འདི། སྤྱིར་དེ་ལས་གཞན་པའི་ཚུལ་ཁྲིམས་ཕུན་སུམ་ཚོགས་ཀྱང་ཟེར་གོ་ནོ་ར། སྤྱིར་དེ་ལས་གཞན་པའི་ཚུལ་ཁྲིམས་ཕུན་ཚོགས་ཀྱང་ཟེར་གོ་ནོ། དེ་གཉིས་ཚིག་གི་ནུས་པ་གཅིག་གཅིག་ནི་མ་རེད། འདི་གི་ཞལ་གཞོགས་བལྟས་ན། སྤྱིར་དེ་ལས་གཞན་པའི་ཚུལ་ཁྲིམས་ཕུན་ཚོགས་ཀྱང་། ཚུལ་ཁྲིམས་ཕུན་ཚོགས་གཞན་པ་ཡང་། ད་དེ་ལྟར་བྱང་སེམས་ཀྱི་ཚུལ་ཁྲིམས་ཕུན་སུམ་ཚོགས་པ་དང་ལྡན་པར་བརྗོད་ནས་དུ་ཟེར་ནོ། དེ་གོང་ནས་བརྗོད་དང་། ས་གཉིས་པ་གི་ཚུལ་ཁྲིམས་དེ་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཡིན་ནོ་དེ་བརྗོད་དང་། འོ་ད་སྤྱིར་བཏང་ང་། དེ་ལས་གཞན་པའི་ཚུལ་ཁྲིམས་ཕུན་ཚོགས་ཀྱང་། དེ་ལས་གཞན་པའི་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཡང་ཟེར་ནོ་གི་དོན་དག་དེ་ཁས་བཤད་གོ་ཁ་ཟིག་རེད། ཚོགས་ཀྱང་། ཚུལ་ཁྲིམས་ཕུན་སུམ་ཚོགས་ཀྱང་། སྦྱིན་སོགས་ལས་ཡོན་ཏན་ཤིན་ཏུ་ཆེ་བ་དང་། སྦྱིན་པ་སོགས་ལས་ཡོན་ཏན་ཤིན་ཏུ་ཆེ་བ། ཡོན་ཏན་ཕུན་ཚོགས་ཐམས་ཅད་ཀྱི་རྟེན་དུ་གྱུར་པ། འོ་ཡ། ད་སྤྱིར་བཏང་དེ་ལས་གཞན་པའི་ཚུལ་ཁྲིམས་གོང་དུ་བཤད་པ་དེ་ལས་གཞན་པའི་ཚུལ་ཁྲིམས་ཕུན་ཚོགས་ཡིན་གྱི་ན་ཡང་། སྦྱིན་སོགས་ལས། སྦྱིན་པ་སོགས་ལས་ཡོན་ཏན་ཤིན་ཏུ་ཆེ་བ་ཡིན་ནོ། ཡོན་ཏན་ཕུན་ཚོགས་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཡིན་ནོ། འོ་དེ་སྟོན་པ་ནི། སྦྱིན་པ་པོ་ཚུལ་ཁྲིམས་དང་ལྡན་པས་སྦྱིན་པ་བཏང་བ་ལས། ལྷ་མིའི་ནང་དུ་ཁྱད་པར་དུ་འཕགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་དག་འབྱུང་རྒྱུ་དེ་ནི་ཟེར། འོ་ད་སྦྱིན་པ་པོ་ཚུལ་ཁྲིམས་དང་ལྡན་པ། ཚུལ་ཁྲིམས་དང་ལྡན་པ་ཟིག་གིས་སྦྱིན་པ་བཏང་ནས་དེ་ནི། སྦྱིན་པ་བཏང་བ་ལ་བརྟེན་ནས། ད་ལྷ་མིའི་ནང་དུ་ཟེར་ན། ད་བདེ་འགྲོ་ལྷ་མིའི་ནང་དུ་སྐྱེ་བ་ཕྱི་མ་བདེ་འགྲོ་ལྷ་མིའི་ནང་དུ་ད་ཁྱད་པར་དུ་འཕགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་དག་འབྱུང་རྒྱུ། འོ་ད་དེ་འབྱུང་རྒྱུ། འབྱུང་རྒྱུ་དེ་ནི། འགྲོ་བ་ངན་པ་ངན་འགྲོར་ལྷུང་བའི་ཉི་ཚེ་བའི་དམྱལ་བ་དང་ཟེར། འོ་ད་འགྲོ་བ་ངན་པ། ངན་སོང་གི་གནས་སུ་ལྷུང་བའི་ད་ཉི་ཚེ་བའི་དམྱལ་བ་དང་། འོ་ཡ། ད་ཉི་ཚེ་བའི་དམྱལ་བ་དེ་ལ་ཡང་ལོངས་སྤྱོད་ཁོང་གི་ཕུན་སུམ་ཚོགས་པ་ཡོང་ནས་དེ་མོ་གི་ཉི་ཚེ་བའི་དམྱལ་བ། འོ་དེ་ཡོད་གོ་ནི་རེད། ད་ཉིན་གར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡིན་ནས་མཚན་མོ་ཁོང་གི་སྡུག་མཐོང་གོ་ནས། མཚན་མོ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡིན་ནས་ཉིན་གར་ཞིག་གི་སྡུག་མཐོང་གོ་ནས། འོ་ད་དེ་མོ་བཤད་གོ་ནི། ཡ་ཉི་ཚེ་བའི་དམྱལ་བ་དང་། བ་ལང་དང་རྟ་དང་གླང་པོ་ཆེ་དང་སྤྲེའུ་དང་ཀླུ་ལ་སོགས་པ་དང་། ཡི་དྭགས་རྫུ་འཕྲུལ་ཆེན་པོ་ལ་སོགས་པར་སྐྱེ་བ་ལ་ཟེར། ལོངས་སྤྱོད་ཕུན་སུམ་ཚོགས་པ་སྣ་ཚོགས་པ་འབྱུང་བ་ནི་ཟེར། ད་དེ་མོ་འགྲོ་བ་ངན་པ་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་སྣ་ཚོགས་པ་འབྱུང་བ་ནི། སྐྱེ་བོ་ཚུལ་ཁྲིམས་ཀྱི་རྐང་བ་ཉམས་པ་སྟེ་ཟེར། ད་སྐྱེ་བོ་ཚུལ་ཁྲིམས་ཀྱི་རྐང་བ་ཉམས་པ་སྟེ་བྲལ་བ་ལས་འབྱུང་ངོ་དེ་ཟེར། སྐྱེ་བོ་ཚུལ་ཁྲིམས་ཀྱི་རྐང་བ་ཉམས་པ། ད་ཚུལ་ཁྲིམས་ཀྱི་རྐང་བ་ཉམས་སོང་ནོ། ཚུལ་ཁྲིམས་ཀྱི་རྐང་བ་དང་བྲལ་སོང་ནོ། དེའི་སྟེང་ན་ད་འབྱུང་གོ་གི་ཟེར། ཚུལ་ཁྲིམས་མ་སྲུང་བ་ནས་སྦྱིན་པ་གཏོང་མཁན་པོ་དེ་གིས་ཚུལ་ཁྲིམས་མ་སྲུང་བ་ནས་དེ་ཡིན་ན་སྦྱིན་པའི་འབྲས་བུ་ལོངས་སྤྱོད་དེ་འགྲོ་བ་ངན་པ་གི་རྟེན་དུ་སྨིན་གི་ཟེར། སྦྱིན་པ་གཏོང་མཁན་པོ་དེ་གིས་ཚུལ་ཁྲིམས་སྲུང་བ་ནས་དེ་ཡིན་ན་ད་ཁྲོ་གི་སྦྱིན་པ་གི་འབྲས་བུ་ལོངས་སྤྱོད་དེ་ད་ལྷ་མིའི་ནང་དུ་འབྱུང་གི་ཟེར། འདི་རྟེན་བཟང་བོ་གི་སྟེང་ནས་འབྱུང་གི་ཟེར། འོ་ད་རུང་། དེ་ནི་ཚུལ་ཁྲིམས་དང་བྲལ་ན་དེའི་སྦྱིན་པ་བཏང་བའི་འབྲས་བུ་ལོངས་སྤྱོད་རྣམས་ཟེར། བདེ་འགྲོའི་རྟེན་ལ་མི་སྨིན་པར་ངན་འགྲོའི་རྟེན་ལ་སྨིན་པར་འགྱུར་བར་བསྟན་པས་ཟེར། འོ་ད་བསྟན་ནོ་གི། སྦྱིན་འབྲས་བདེ་འགྲོའི་རྟེན་ལ་སྨིན་པ་ཞིག་དགོས་པས། འོ་ད་སྤྱིར་བཏང་སྦྱིན་འབྲས་སྦྱིན་པའི་འབྲས་བུ་དེ་བདེ་འགྲོ་གི་རྟེན་ལ་སྨིན་པ་ཟིག་དགོས་གི། སྨིན་པ་ཞིག་དགོས་པས་དེ་འདོད་ན་ཟེར། འོ་ད་དེ་འདོད་ན་སྔར་བཤད་པའི་སྦྱིན་པ་གཏོང་བ་བས་ཚུལ་ཁྲིམས་བསྲུང་བར་བྱའོ་ཟེར། དེ་རེད། ད་ཡོན་ཏན་ཕུན་ཚོགས་ཐམས་ཅད་ཀྱི་རྟེན་དུ་གྱུར་པ། འོ་ད་སྦྱིན་སོགས་ལས་ཡོན་ཏན་ཤིན་ཏུ་ཆེ་བ་ར། ད་ཡོན་ཏན་ཕུན་ཚོགས་ཐམས་ཅད་ཀྱི་རྟེན་དུ་གྱུར་པ། ད་དེ་གཉིས་ཀ་བསྟན་ཡོད། ད་ཡོན་ཏན་ཕུན་ཚོགས་ཐམས་ཅད་ཀྱི་རྟེན་དུ་གྱུར་པ་དེ། ད་སྦྱིན་པ་བཏང་ནོ་གི་འབྲས་བུ་དེ་ངན་འགྲོ་གི་རྟེན་ན་སྨིན་བཏང་ན། ད་ཡོན་ཏན་ཕུན་སུམ་ཚོགས་པ་ཟིག་གི་མ་སོང་ཟིག་ཕུན་སུམ་ཚོགས་པ་ཟིག་གི་མ་སོང་ཟིག་མོ། ད་གང་གིས་ལོངས་སྤྱོད་པའོ་དེ་ཡིན་གྱི་ན་འགྲོ་བ་ངན་པ་རེད། འོ་ད་གང་གིས་ལོངས་སྤྱོད་པའོ། གང་ལ་ལོངས་སྤྱོད་ས་གི་ཡུལ། གནས་གང་དུ་ལོངས་སྤྱོད་པ་ད་གྲོགས། འོ་ད་ཡོངས་རྫོགས་ཕུན་སུམ་ཚོགས་པ་ཡིན་ན་ད་ཕུན་སུམ་ཚོགས་པ་ངོ་མ་རེད། འོ་ད་སྦྱིན་སོགས་ལས་ཡོན་ཏན་ཤིན་ཏུ་ཆེ་བ་ཡིན་ན་ཚུལ་ཁྲིམས་སྲུང་ནོ་སྟེང་ནས་བདེ་འགྲོ་ནས་སྐྱེ་གི། ད་ཡང་སྦྱིན་པ་བཏང་ནོ་སྟེང་ནས་ཁེ་ཡང་འགྲོ་བ་ངན་པ་གི་རྟེན་ལ་ལོངས་སྤྱོད་རྒྱ་ཆེ་བ་འབྱུང་རྒྱུ་འོ་དེ་མོ་གི། དེ་དང་ད་སྦྱིན་པ་སོགས་ལ་བརྟེན་ནས་ཡང་ཡོན་ཏན་ཤིན་ཏུ་ཆེ་བ་ཡིན་ནོ། འོ་དེ་ར་འདིའི་སྟེང་ན་བསྟན་ཡོད། གཉིས་པ་ནི། རྒྱུ་འབྲས་ལ་སྐྱེ་བ་རྒྱུན་མི་གཅོད་པ་ཚུལ་ཁྲིམས་ལ་རག་ལས་པ། གཉིས་པ་ནི་ཚུལ་ཁྲིམས་དང་བྲལ་ན་རྒྱུ་འབྲས་ངན་འབྲས་རྟེན་ལ་སྨིན་པ་དང་ཟེར། དེ་རེད། རྟེན་དེ་ལ་སྔར་གྱི་སྦྱིན་པའི་འབྲས་བུ་ལོངས་སྤྱོད་པ་ཙམ་ཡིན་གྱི་ཟེར། ཤིན་ཏུ་བླུན་པས་གསར་དུ་སྦྱིན་སོགས་སྒྲུབ་པ་མེད་པའི་ཕྱིར་ཟེར། འོ་ཡ། ད་གསར་དུ་གི་ཤེས་རབ་མེད་ནོ་གི་ད་ཡང་གསར་དུ་སྦྱིན་སོགས་སྒྲུབ་ཀྱི་མེད་གི་ཟེར། ད་ལོངས་སྤྱོད་འདི་ནི་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་ནི་རེད། དེས་ན་ད་མ་འོངས་པ་ན་ར་ལོངས་སྤྱོད་འབྱུང་རྒྱུ་བོའི་ཆེད་དུ་ད་སྦྱིན་པ་གཏོང་བར་བྱ་སྙམ་པའི་བསམ་པ་དེ་མོ་སྐྱེ་རྒྱུ་དེ་མོ་མེད་གི་མོ། དུད་འགྲོ་ར་དེ་སྐྱེས་བཏང་ན། སྐྱེས་དང་བཅས་པའི་དངོས་པོ་འདུ་བ་སྟེ་རྩ་བ་ལ་སྤྱད་པས་ཡོངས་སུ་ཟད་པས་ན་ཟེར། སྐྱེས་བཅས་དངོས་འདུ་ཡོངས་སུ་ཟད་པས་ན་ཟེར། འོ་ཡ། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ངན་ནའང་། སྐྱེ་བོ་ཚུལ་ཁྲིམས་རྐང་པ་ཉམས་ལས་འབྱུང་། སྐྱེས་བཅས་དངོས་འདུ་ཡོངས་སུ་ཟད་པས་ན། ཕྱིན་ཆད་དེ་ལ་ལོངས་སྤྱོད་འབྱུང་མི་འགྱུར་ཟེར། སྐྱེས་བཅས་དངོས་འདུ། སྐྱེས་དང་བཅས་པའི་དངོས་པོ་འདུ་བ་སྟེ་ཟེར། ད་སྐྱེས་དང་བཅས་པའི་དངོས་པོ་འདུ་བ་སྟེ་ཟེར་གོ་དུས་ད་ཚོ་དངོས་པོ་འདུ་བ། སྐྱེས་དང་བཅས་པའི་དངོས་པོ་འདུ་བ་ཟེར་གོ་ནོ་དེ། དངོས་པོ་འདུ་བ་དེ་རྩ་བ་ལ་གོ་དགོས། ད་གི་འབྲས་བུ་ཡོང་བྱེད་པོ་གི་རྩ་བ་ས་བོན་དེ་ལ་གོ་དགོས། སྐྱེས་དང་བཅས་པའི་དངོས་པོ་འདུ་བ་སྟེ་རྩ་བ་ལ་སྤྱད་པས་ཟེར། ད་ས་བོན་ལ་ནས་ལོངས་སྤྱད་བཏང་ན་ད་ཡོངས་སུ་ཟད་རྒྱུ། སྤྱད་པས་ཡོངས་སུ་ཟད་པས་ན་ཟེར། ད་ས་བོན་དང་བཅས་པ་ཡོངས་སུ་ཚར་གི་ཞིག་བཏང་ན། ས་བོན་འདེབས་ཀྱི་ར་མེད་ནོ་དེ་མོ་གི་བཏང་བཏང་ན། ད་སྔོན་གྱི་རྒྱུ་འབྲས་མ་ལུས་པ་ལོངས་སྤྱོད་པ་ཕྱིན་ཆད་ནས། ད་སྔོན་གྱི་རྒྱུ་འབྲས་མ་ལུས་པ་ལོངས་སྤྱོད་པ་ཕྱིན་ཆད་ནས་ད་གང་ཟག་དེ་ལ་ལོངས་སྤྱོད་འབྱུང་བར་མི་འགྱུར་རོ་ཟེར། འོ་དེ་རེད། དེ་ནི་དཔེར་ན་ས་བོན་ཉུང་ངུ་བཏབ་པ་ལས་འབྲས་བུ་རྒྱ་ཆེན་པོ་རྙེད་པའི་མི་དེས། སླར་ཡང་འབྲས་བུའི་ཆེད་དུ་དེ་བས་ཀྱང་ཆེས་མང་བའི་ས་བོན་འདེབས་པ་ནི། འབྲས་བུའི་ཚོགས་ཆེན་པོ་འཕེལ་བས་མ་ཆད་པ་ཡོད་ཀྱི་ཟེར་ནོ། ད་དེ་མོ་ཡིན་ན་ད་འབྲས་བུའི་ཚོགས་ཆེན་པོ་འཕེལ་བས་མ་ཆད་པ། རྒྱུན་མ་ཆད་པ་དེ་ཡོད་གི། གང་ཞིག་བླུན་པ་ཉིད་ཀྱིས་ཟེར། འོ་ཡ། ད་ཤེས་རབ་མེད་སོང་ནས་ད་ས་བོན་ཙམ་ཡང་མི་འདེབས་པར་ཟེར། འོ་ད་ས་བོན་འདེབས་རྒྱུ་ར་མ་བཞག་ནས། ད་ཡོངས་སུ་རྫོགས་པ་ལོངས་སྤྱད་བཏང་ན། ས་བོན་ཙམ་ཡང་མི་འདེབས་པར་ལོངས་སྤྱོད་པ་ལ་ནི། འབྲས་བུ་མ་ཆད་པར་འཕེལ་བ་མེད་པ་དང་འདྲའོ་ཟེར། འབྲས་བུ་རྒྱུན་མ་ཆད་པར་འཕེལ་བ་མེད་པ་དེ་དང་འདྲ་གི། ད་དཔེ་ས་གི་མོ། སྐྱེས་བཅས་དངོས་འདུ། སྐྱེས་དང་བཅས་པའི་དངོས་པོ་གི་འདུ་བ་དེ་ད་ས་བོན། རྩ་བ་དེ་གོ་དང་། གསུམ་པ་ནི་ཚུལ་ཁྲིམས་དང་བྲལ་ན་ངན་འགྲོ་ལས་ཐར་བ་ཤིན་ཏུ་དཀའ་བར་བསྟན་པ། གསུམ་པ་ནི་ཚུལ་ཁྲིམས་ཀྱི་རྐང་པ་ཆག་པས་ལོངས་སྤྱོད་རྒྱུན་པར་འཕེལ་བ་རྙེད་དཀའ་བ་འབའ་ཞིག་ཏུ་མ་ཟད་ཀྱི་ཟེར། འོ་ད་དེ་འབའ་ཞིག་ཏུ་མ་ཟད་ཀྱི། ངན་འགྲོར་སོང་བས་ངན་འགྲོ་ནས་ཐོན་པ་ཡང་ཤིན་ཏུ་རྙེད་དཀའོ་ཟེར། ཞེས་སྟོན་པ་ནི། གང་གི་ཚེ་དཔའ་བོ་མཐུན་པའི་ཡུལ་ན་གནས་པ་འཆིང་བ་ལས་གྲོལ་བ་ལྟར་ཟེར། འོ་ད་དཔའ་བོ་མཐུན་པའི་ཡུལ་ན་གནས་པ་འཆིང་བ་ལས་གྲོལ་བ་ལྟར་ཟེར། ད་དཔའ་བོ་ཡིན་གྱི་ན་རང་གི་མཐུན་རྐྱེན་འཛོམས་པའི་ཡུལ་ན་གནས་པ། བཙོན་ཁང་ར་དེ་མོ་ནང་བཀག་མེད་ནོ། ད་མཐུན་པའི་ཡུལ་ན་གནས་པ། མཐུན་རྐྱེན་འཛོམས་སོ་བའི་ཡུལ་ན་གནས་པ། འོ་ཡ། ད་འགལ་རྐྱེན་འཆིང་བ་ལས་གྲོལ་བ། མཐུན་རྐྱེན་ཚང་བ་འགལ་རྐྱེན་ལས་གྲོལ་བ། འོ་ཡ། འཆིང་བ་ལས་གྲོལ་བ་ལྟར་ཟེར། དེས་ན་ད་དཔའ་བོ་དེ་ལ་སྟོབས་ཤུགས་ཡོད་གི། ཆི་ཟིག་ཡིན་ན་ད་དེ་གིས་སྒྲུབ་ཐུབ་གི། མཐུན་པའི་ཡུལ་ན་གནས་པ་ར་འཆིང་བ་ལས་གྲོལ་བ་ཡིན་དང་ན། གཞན་ལ་རག་མ་ལས་པ་རང་གི་འདོད་པས་རང་དབང་དུ་འཇུག་ཅིང་ཟེར། ད་གཞན་ལ་རག་མ་ལས་པ་དེ་རང་གི་སྟོབས་ཆེན་མོ་གིས་གཞན་ལ་རག་མ་ལས་པ་རང་གི་འདོད་པས་རང་དབང་དུ་ཡོད་གི་ཟེར། རང་དབང་དུ་འཇུག་ཅིང་ཟེར། མཐུན་པའི་ཡུལ་ལྷ་མིའི་འགྲོ་བ་ན་གནས་པ་ན་ཟེར། འོ་ད་མཐུན་རྐྱེན་ཚང་བ། ཆོས་སྒྲུབ་པ་ལ་མཐུན་རྐྱེན་ཚང་བ་ལྷ་མིའི་འགྲོ་བ་ན་གནས་པ་ན་ཟེར། གལ་ཏེ་གང་ཟག་འདི་བདག་ཉིད་ངན་འགྲོར་ལྟུང་བ་ལས་འཛིན་པར་མི་བྱེད་ན་ཟེར། ད་དེ་ལྟ་བུའི་གང་ཟག་འདི། གལ་ཏེ་གང་ཟག་འདི་རང་ཉིད་ངན་འགྲོར་ལྟུང་བ་ལས་འཛིན་པར་མི་བྱེད་ན་ཟེར། ད་བདག་ཉིད་ངན་འགྲོར་ལྟུང་བ་ལས་འཛིན་པར་མི་བྱེད་ན་ཟེར། ད་མཐུན་པའི་ཡུལ་ལྷ་མིའི་འགྲོ་བ་ན་གནས་པ། འོ་ཡ། དེ་ནས་ད་མཐུན་རྐྱེན་ཚང་བ་འགལ་རྐྱེན་དང་བྲལ་བ། འོ་དེ་མོ་གི་སྐབས་ད་གང་ཟག་འདི་ད་རང་ཉིད་ངན་འགྲོར་ལྟུང་བ་ལས་འཛིན་པར་མི་བྱེད་ན་ཟེར། ད་རང་ཉིད་ངན་སོང་གི་གནས་སུ་ལྟུང་མི་དགོས་པ་ཟིག་ད་དེའི་སྐབས་ད་མི་བྱེད་ན་ཟེར་ནོ་དེ་རེད། དཔའ་བོ་བཅིངས་ནས་རི་སུལ་ཆེན་པོ་སྐྱུར་བ་ལྟར་ཟེར། ད་དཔེ་བཞག་ན། དཔའ་བོ་ཐག་པ་ར་དེ་གིས་བཅིངས་ནས་ད་རི་སུལ་ཆེན་པོ། བ་གི་རི་ཤུ་ཏྲ་དེ་མོ་མང་ས། འོ་དེ་མོ་ད་འགལ་རྐྱེན། དཔའ་བོ་བཅིངས་ནས། ད་མཐུན་རྐྱེན་མི་ཚང་བ་འགལ་རྐྱེན་དང་བཅས་པ། ད་དཔའ་བོ་བཅིངས་ནས་རི་སུལ་ཆེན་པོ་སྐྱུར་བ་ལྟར་ཟེར། ད་དཔའ་བོ་ཟིག་ཡིན་ན་ར་ཁོས་གཅིག་ཡིན་ནས་རི་སུལ་ཆེན་པོ་ཟིག་ག་འཕངས་བཏང་ན། ད་ཁོ་གཅིག་ར་མ། ཁོའི་ནུས་པ་གཅིག་ར་མེད་གི་མོ། ཁོའི་ནུས་པ་འདོན་རྒྱུ་གི་བ་གི། ཁོས་འདོན་འདོད་ན་ར་ཁོས་འདོན་རྒྱུ་གི་ག་དེ་མེད་གི་མོ། ནུས་པ་དེ་མེད་གི་མོ། དཔའ་བོ་བཅིངས་ནས་རི་སུལ་ཆེན་པོ་སྐྱུར་བ་ལྟར་ ངན་འགྲོའི་གཡང་སར་ལྷུང་བས་ཟེར། ད་ངན་སོང་གི་གནས་སུ་ལྷུང་སོང་བ་ད། ད་ནུས་པ་མེད་ནོ། ངན་འགྲོའི་གཡང་སར་ལྷུང་བས་རང་ལ་དབང་མེད་པར་གཞན་དབང་གིས་འཇུག་པའི་ཚེ་ཟེར། ད་རང་ལ་རང་དབང་མེད་པར་གཞན་དབང་གིས་འཇུག་པའི་ཚེ། ངན་འགྲོ་སོང་བ་དེ་ལས་ཟེར། འོ་ད་གཞན་དབང་རང་དབང་མེད་ནོ་སྐབས་དེ་ཐོན་བཏང་ན་ད། ངན་འགྲོ་སོང་བ་དེ་ལས་ཕྱི་ནས་ཏེ་ཟེར། ད་ངན་སོང་གི་གནས་དེ་ལས་ཕྱི་ནས་ཏེ་ད་གཟོད་ཟེར། ད་དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་ཟེར་གོ་ནོ། ད་ཕྱི་ནས་ཟེར་གོ་ནོ་ད་ད་གཟོད་ཟེར་གོ་ནོ་དེ་གོ་དགོས་ཟེར། འོ་ཡ། ཕྱི་ནས་ཏེ་ད་གཟོད་གང་གིས་སློང་བར་བྱེད་དེ་དེ་ལྟར་བྱེད་པ་མེད་དོ་གསུངས། ད་ངན་སོང་གི་གནས་སུ་ལྷུང་སོང་ན་ད། ད་ཁྱོད་ཕྱིར་ར་ཡར་བདེ་འགྲོ་གི་གནས་སུ་ཁྲིད་མཁན་འདྲ་དེ་མོ་ད་ཁྲིད་པར་བྱེད་པ་ད་མེད་ནོ། གང་གིས་སློང་བར་བྱེད་དེ་དེ་ལྟར་བྱེད་པ་མེད་དོ་གསུངས། བཀའ་གདམས་པའི་དགེ་བའི་བཤེས་གཉེན་སྤྱན་སྔ་བ་ཚང་གིས་ཐུགས་དམ་ལ་འཇུག་རེས་གི་དབུ་མ་འཇུག་པ་ན་གསུང་གོ་ནོ་ཤོ་ལོ་ཀ་འདི་སྐྱོར་གི་སྐྱོར་གི་ཐུགས་དམ་ལ་འཇུག་ག་ཟེར་ནས་ལམ་རིམ་ཆེན་མོ་ནང་ངས་གསུང་གོ་ནོ་དང་། སྤྱན་སྔ་ཡང་ཐུགས་དམ་ལ་འཇུག་རེས་ཀྱིས་ཟེར། གང་ཚེ་རང་དབང་འཇུག་ཅིང་མཐུ་ནུས་པ། གལ་ཏེ་འདི་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་འགྱུར་བ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་ཟེར་གོ་ནོ། འོ་ད་འདི་སྐྱོར་གི་སྐྱོར་གི་ད་ཐུགས་དམ་ལ་འཇུག་ག་ཟེར། ཡིན་གཅིག་མིན་གཉིས་ད་ཚིག་སྐྱོར་དགོས། ཚིག་སྐྱོར་ན་ད་དེ་གི་ད་སེམས་ལ་ཅིག་ད་ཅིག་ཅི་དགོས་ནི་རེད། འགྱུར་བ་ཟིག་ཐེབས་གི་འཇུག་གི་ད། ངན་འགྲོའི་རྟེན་ལ་ནི་དགེ་བ་སྒྲུབ་པ་ཤིན་ཏུ་དཀོན་ལ་ཟེར། འོ་ད་དེ་དཀོན་གི་མོ། སྡིག་པ་གསོག་པ་ལ་ཤིན་ཏུ་ཐུ་བས་ན་ཟེར་ན། ད་སྡིག་པ་གསོག་རྒྱུ་དེ་ཤིན་ཏུ་ཐུ་བ་ཟེར། ཁོང་གི་ཐུ་གི་ཟེར་ནོ་ད་སྡིག་པ་གསོག་རྒྱུ་ཤིན་ཏུ་ཐུ་བས་ན་ཟེར། ངན་འགྲོ་ཁོ་ནར་རྒྱུ་དགོས་སོ་གསུངས་ནོ། ད་དེ་ད་ངན་འགྲོ་ཁོ་ནར་རྒྱུ་དགོས། དེ་ཉིད་ཀྱི་ཕྱིར་མདོ་སྡེ་ལས་ཀྱང་། བརྒྱ་ལ་གལ་ཏེ་མི་རྣམས་ཀྱི་ནང་དུ་སྐྱེས་ན་ཡང་། བརྒྱ་ལ་ཟེར་གོ་ནོ་ད་བརྒྱ་ལམ་ན་ཟེར་གོ་ནོ་ད་སྲིད་མཐའ་ཙམ་གྱི་དོན། བརྒྱ་གི་ནང་ན་གཅིག་འོ་ད་དེ་མོ་ཟེར་གོ་ནོ། བརྒྱ་ལ་གལ་ཏེ་ཟེར། བརྒྱ་ལམ་ན་གལ་ཏེ་སྲིད་མཐའ་ཙམ་དུ་ཟེར་གོ་ནོ། གལ་ཏེ་མི་རྣམས་ཀྱི་ནང་དུ་སྐྱེས་ན་ཡང་། རྣམ་པར་སྨིན་པ་གཉིས་བསྒྲུབས་ཏེ་ཞེས་མི་སྐྱེ་བ་དཀའ་བར་གསུངས་སོ་ཟེར། ད་རྣམ་པར་སྨིན་པ་གཉིས་བསྒྲུབས་ཏེ་ཟེར། ད་རྣམ་པར་སྨིན་པ་གཉིས་བསྒྲུབས་ཏེ་ཟེར་གོ་ནོ་འདི། བྱས་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་དེ་ལ་གོ་དགོས་ནི་ན། ཡང་རྣམ་པར་སྨིན་པ་གཉིས། རྣམ་སྨིན་གཉིས་ཟེར་གོ་དུས་ད་ཚོ། སྲོག་གཅོད་ཀྱི་རྣམ་སྨིན་ཚེ་ཐུང་བ་ར་ནད་མང་བ། འོ་དེ་མོ་ཡོང་དགོས་ན། དེས་ན་ད་མི་དགེ་བ་བཅུ་བོ་གི་རྣམ་སྨིན་གཉིས་གཉིས་གཉིས་བྱེད་དགོས། འོ་ཡ། ཞེས་མི་སྐྱེ་བ་དཀའ་བར་གསུངས་སོ་ཟེར། དེས་ན་ད་ལྟ་ནས་རང་ཉིད་ངན་འགྲོར་མི་ལྟུང་བར་བཟུང་དགོས་ལ་ཟེར། ད་ད་ལྟ་ནས་བཟུང་དགོས་ཟེར། དེ་ཡང་ཚུལ་ཁྲིམས་ལ་འབད་པ་བྱེད་པ་ཡིན་པར་ཤེས་པར་གྱིས་ཤིག་ཟེར། འོ་ད་ངན་འགྲོར་མི་ལྟུང་བར་འཛིན་བྱེད་པོ། ངན་སོང་གི་གནས་སུ་ལྟུང་གི་མི་འཇུག་འཛིན་བྱེད་པོ་ད་ཚུལ་ཁྲིམས་ལ་འབད་པ་བྱེད་པ་ཡིན་པར་ཤེས་པར་གྱིས་ཤིག་ཟེར། འོ་དེ་རེད། ད་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་ཟེར་ན། ད་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་སྦྱོང་བ་རུ། བདེ་བླག་ཐམས་ཅད་ཀྱི་རྩ་བ་ཡིད་ཆེས་ཀྱི་དད་པ་སྐྱེས་པ་དེ་གཉིས་ཀ་ད། སྐྱེ་བ་ཕྱི་མར་བདེ་བའི་ཐབས་བསྟན་པ། སྐྱེ་བ་ཕྱི་མ་རང་གི་བདེ་འགྲོ་ནས་སྐྱེ་བའི་ཐབས་ཉམས་སུ་ལེན་དགོས་ན། ད་ཐབས་ལག་ལེན་ན་འདེབས་དགོས་ན། ད་སྐྱབས་འགྲོ་གི་ལག་ལེན་འདྲ་བོ། ལས་འབྲས་གི་ངེས་པ་ད་སྦྱང་དགོས་དང་། སྐྱབས་འགྲོ་ར་ལས་འབྲས་འོ་ད་བསམ་དགོས་དང་། དེ་ལ་ད་འདི་རྗེ་རིན་པོ་ཆེ་གིས་ར། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་གོ་ནོ། འོ་ད་སྐྱབས་འགྲོ་གི་བསླབ་བྱ་ད་ཅིག་ཁྱད་དག་ཟིག་གསུང་དགོས་དང་ན། ཡིན་གཅིག་མིན་གཉིས་ཡང་དཀར་ནག་གི་ལས་འབྲས་དེ་བསམ་ཡས་བསྡད་དང་ད། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། དེ་རག་ལས་ཡོད་གོ། ད་དཀར་ནག་གི་ལས་འབྲས། ལས་ཀྱི་འབྲས་བུ་དང་བཅས་པ་དེ་བསམ་ཡས་ནས། ད་དེ་ལ་འདོར་ལེན་ཚུལ་བཞིན་དུ་བྱེད་མཁན་དེ་མོ་ཟིག་ཡིན་དང་ན། ད་དཀོན་མཆོག་གིས་སྐྱོབ་རྒྱུ་རེད། དེ་མོ་དེ་སྐྱོབ་རྒྱུ་མ། དཀར་ནག་གི་ལས་འབྲས་བསམ་ཡས་ནས་དེ་གི་བླང་དོར་དེ་ལ་ཚུལ་བཞིན་དུ་འཇུག་པ་དེ་མོ་གི་སྐྱེས་བུ་ཟིག་ཡིན་དང་ན། ད་དཀོན་མཆོག་གི་སྐྱབས་སུ་འགྱོ། འོ་དེ་མོ་དེ་སྐྱབས་སུ་མི་འགྱོ། རང་གི་སྟེང་ནས་མཐུན་རྐྱེན་མ་ཚང་ཟིག་འོ་དེ་ཡིན་དང་ད་དཀོན་མཆོག་གི་སྐྱོབ་ཚུལ་དེ་རེད་ད། འོ་དེ་མོ་དེ་རང་གི་ལས་འབྲས་གི་རྣམ་གཞག་དེ་བསམ་ཡས་ནས། ད་བླང་དོར་གི་གནས་ལ་ཚུལ་བཞིན་དུ་འཇུག་པ་ཟིག་མིན་ནས། བླང་དོར་གོ་ལྡོག་ཏུ་སྤྱོད་པ། བླང་དོར་ཕྱིན་ལ་ཁའི་ཕྱིན་ཅི་ལོག་ཏུ་འཇུག་པ། འོ་དེ་མོ་ཡིན་དང་ན་ད་དཀོན་མཆོག་གི་སྐྱོབ་ས་མི་འགྱོ། དཀོན་མཆོག་གི་སྐྱོབ་ས་ར་འགྱོ་ནི་མ་རེད། ཆོས་སྐྱོང་གི་སྐྱོབ་ས་ར་འགྱོ་ནི་མ་རེད། ད་གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཀྱི། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་གསུངས། འོ་ད་དེ་མོ་ཡིན་ན་ད་ཁོས་ངེས་པ་དོན་གྱི་ཆོས་སྐྱོང་ཡེ་ཤེས་པ་ཟིག་ཡིན་ན་ད་གྲོགས་རང་གི་ངང་གིས་གྲོགས་དེ་ཡེད་རྒྱུ་རེད། འོ་དེ་མིན་འདི། དེ་ལྟར་བྱེད་མཁན་ཟིག་མིན་བཏང་ན། ད་ཕྱིན་ཅི་ལོག་ཏུ་འཇུག་མཁན་ཟིག་ཡིན་བཏང་ན། ཆོས་སྐྱོང་ཡེ་ཤེས་པ་ཟིག་གིས་གྲོགས་ཡེད་ས་མི་འགྱོ། ད་གནས་ལུགས་ཀྱི་སྟེང་ནས་དེ་ཤེས་མི་འགྱོ། སྔོན་ཆད་ལྷ་རང་ནི་དེ་མོ་བཤད་ཀྱི་ཚོ་ནོ། ཆོས་སྐྱོང་ཟེར་ཡོད་ནོ་མིན་འདི་བསམ་སྐྱོང་ཟེར་ཡོད་ནོ་མ་རེད་ཟེར་ནས། དེ་སྐྱིད་པོ་བཤད་ནི་ཟེར་ཡིན་ནི་དྲ་གི། ཁོས་བདེན་པ་ཡོད་གི་མོ། བདེན་པ་གི་ཆ་ཡོད་གི། དཔེ་གསང་འདྲ་གསང་ཆོས་ཡིན་ནི་རབ་ཀྱི་གསེར་སྐྱེམས་གཏོང་ནས་འོ་ཏག་ཏག་ཏག་སྐྱོང་མཁན་དེ་མོ་ཟིག་ད་ཆོས་སྐྱོང་རྣམ་པར་མ་དག་པ་ཟིག་རེད། གསང་ཧ་ནི་ཟིག་སྐྱོང་ནས། གསེར་སྐྱེམས་གཏོང་ནི་ཟིག་རྒྱུན་ལྡན་གྱི་གསེར་སྐྱེམས་གཏོང་ནི་ཟིག་སྐྱོང་ནས། འོ་དེ་མོ་ཡིན་དང་ན་ད་འགྲིག་མེད་གི། གང་ཚེ་ཐོག་ཁ་མཆོག་ལ་ཆེད་སྤྱོད་ཀྱིས། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་གསུངས། འོ་ད་དེ་མོ་གི་གྲོགས་བྱེད་པ་དེ་མོ་ཡིན་ན་ད་ཆོས་སྐྱོང་ཚད་ལྡན། འོ་ད་རྣམ་པར་དག་པ་ཡིན་ནོ་ག་དེ་ཡོད་གི། རང་གི་ངང་གིས། འོ་ཡ། གང་གིས་རྒྱལ་བས་ཆོས་གསུངས་ན། རྒྱལ་བའང་དེ་ལ་གསུང་བར་འགྱུར་ཟེར་ན། འོ་ད་མདོ་ར་ད་ན་ར་གསུངས། སྐྱེ་བོ་སུ་ཞིག་གིས་རྒྱལ་བའི་ཆོས་ངོ་མ་གི་གསུང་གོ་ནོ་དེ་མོ་ཟིག་ཡིན་ན། རྒྱལ་བ་འཁོར་དང་བཅས་པ་གིས་ར་དེ་གསུང་ང་དེ་ཟེར། གསུང་ང་སྐྱོབ་པ། ད་ཡང་ཅི་འཇིགས་པ་ར་དེ་མོ་འོང་གོ་ན་སྦེད་པར་བྱེད་པ། སྐྱོབ་པ་དང་སྦེད་པ། འོ་ཡ་གསུང་བར་བྱེད་པ། འོ་དེ་འོང་གོ་ནོ། འོ་དེ་རེད། དེ་ཡང་ཚུལ་ཁྲིམས་ལ་འབད་པ་བྱེད་པ་ཡིན་པར་ཤེས་པར་གྱིས་ཤིག་ཟེར། ད་ཚུལ་ཁྲིམས་རྣམ་པར་དག་པ་ཟིག་སྲུང་ནི་ཟིག་ཡིན་ད་ཡིན་གཅིག་མིན་གཉིས་ལས་འབྲས་ལ་ཡིད་ཆེས། ད་དེ་ཡིན་གཅིག་མིན་གཉིས་ད་དགོས་དང་། ལས་འབྲས་ཡིད་ཆེས་མེད་སོང་ན་ད་ཚུལ་ཁྲིམས་རྣམ་དག་ཡོང་ས་འགྱོ། ཡང་དེ་ནས་བཞི་བ་ནི། བཞི་བ། སྦྱིན་པའི་གཏམ་གྱི་རྗེས་སུ་ཚུལ་ཁྲིམས་ཀྱི་གཏམ་མཛད་པའི་རྒྱུ་མཚན། གང་གི་ཕྱིར་ཚུལ་ཁྲིམས་འཆལ་བ་ནི། ངན་འགྲོར་ཁྲིད་པ་སོགས། ཉེས་པ་དུ་མའི་གནས་སུ་གྱུར་པ་དེའི་ཕྱིར་ཟེར། འོ་ད་ཚུལ་ཁྲིམས་འཆལ་བ་ཡིན་ན། ད་དེ་གི་ད་ཚུལ་ཁྲིམས་འཆལ་བ་གི་མི་དགེ་བ་གི་ལས་དེ་གི་ད་ངན་འགྲོ་ཁྲིད་འགྱོ། ངན་འགྲོར་ཁྲིད་པ་སོགས་ཉེས་པ་དུ་མའི་གནས་སུ་གྱུར་པ་དེའི་ཕྱིར་ཟེར། སྡིག་པ་མཐའ་དག་ཕམ་པར་མཛད་པའི་རྒྱལ་བས་ཟེར། དེ་ཕྱིར་རྒྱལ་བས་སྦྱིན་པའི་གཏམ་མཛད་ནས། ཚུལ་ཁྲིམས་རྗེས་འབྲེལ་གཏམ་ཉིད་མཛད་པ་ཡིན་ཟེར་ནས། དེ་ཕྱིར་རྒྱལ་བས་ཟེར་གོ་ནོ་ད། སྡིག་པ་མཐའ་དག་ཕམ་པར་མཛད་པའི་རྒྱལ་བས་ཟེར་ནས་ནི་རྒྱལ་བ་དེ་རེད། སྡིག་པ་མཐའ་དག་ཕམ་པར་མཛད་པའི་རྒྱལ་བས་ཟེར། ད་བདུད་བཞི་ལས་རྒྱལ་བ། འོ་ད་དོན་དག་ཏུ་གོ། སྦྱིན་པ་ལ་སོགས་པའི་ཡོན་ཏན་ཆུད་མི་ཟ་བར་བྱ་བའི་ཕྱིར་སྦྱིན་པའི་གཏམ་མཛད་ནས་ཟེར། ད་སྦྱིན་པའི་ཡོན་ཏན་དེ་ཆུད་ཟོས་མི་འགྱོ་ནོ། ཆུད་མི་ཟ་བར་བྱ་བའི་ཕྱིར་ཟེར། སྦྱིན་པ་ལ་སོགས་པའི་ཡོན་ཏན། ད་སྦྱིན་པ་གི་འབྲས་བུ་ར་དེ་ཆུད་མི་ཟ་བར་བྱ་བའི་ཕྱིར་ཟེར། ཡོན་ཏན་ཟེར་གོ་ནོ་ད་འབྲས་བུའི་ཁྱད་པར་ལེགས་པའི་མིང་སྟེ་ཟེར་ནས་གཞན་པ་ན་དེ་ཡོན་ཏན་ན་འབྲས་ཀྱི་ཁོ་ཁྲི་ད་ཚོ་དེ་མོ་འབྲས་ཀྱི་ཁོ་ས་ཡོད། འབྲས་བུ་གི་ཁྱད་པར་ལེགས་པ་ཟེར་གི་ཡོད་ལ་ད་ཡོན་ཏན་དེ་ཟེར། སྦྱིན་པ་ལ་སོགས་པའི་ཡོན་ཏན་ཆུད་མི་ཟ་བར་བྱ་བའི་ཕྱིར་ཟེར། ད་སྦྱིན་པ་ལ་སོགས་པའི་འབྲས་བུ་འོ་དེ་ཆུད་མི་ཟ་བར་བྱ་བའི་ཕྱིར་ཟེར། འོ་ཡ། ད་སྦྱིན་པ་གི་འབྲས་བུ་དེ་ངན་འགྲོ་གི་རྟེན་ལ་སྨིན་བཏང་ན་སྦྱིན་པ་གི་འབྲས་བུ་དེ་ཆུད་ཟོས་སོང་ཆུད་ཟོས་སོང་ཁ་ན་མོ། འོ་ད་སྦྱིན་པ་གི་འབྲས་བུ་དེ་ལོངས་སྤྱོད་མཁན་པོ་ར་བདེ་འགྲོ་གི་ལུས་རྟེན་འོ་དེ་མོ་ཐོབ་ཡི་ད་ནི་ཟིག་གི་ལོངས་སྤྱད་ན་ད་སྦྱིན་པ་གི་འབྲས་བུ་དེ་ད་ཆུད་ཟོས་མ་སོང་། འོ་ཡ། སྦྱིན་པ་ལ་སོགས་པའི་ཡོན་ཏན་ཆུད་མི་ཟ་བར་བྱ་བའི་ཕྱིར་སྦྱིན་པའི་གཏམ་མཛད་ནས་ཟེར། དེའི་མཇུག་ཐོགས་སུ་འོ་ད་དེའི་རྗེས་ནས་ཚུལ་ཁྲིམས་སྦྱིན་པའི་རྗེས་སུ་འགྲོ་བ་སྟེ་སྒྲུབ་པའི་གཏམ་ཉིད་མཛད་པ་ཡིན་ནོ་ཟེར། ཚུལ་ཁྲིམས་རྗེས་འབྲེལ་གཏམ་ཉིད་མཛད་པ་ཡིན་ཟེར། ད་རྗེས་འགྲོ་ཟེར་གོ་ནོ་ད་སྦྱིན་པའི་རྗེས་སུ་འགྲོ་བ་དེ་ཟེར། འོ་ད་སྦྱིན་པ་གི་གཏམ་མཛད་ནོ་གི་སྦྱིན་པ་བཤད་ནོ་གི་མཇུག་ཐོགས་སུ། འོ་ཡ། དེ་གི་གཞུག་ནས་ད་ཚུལ་ཁྲིམས་སྒྲུབ་པའི་གཏམ་མཛད་ཅིག་ཡོད་ཟེར། ཚུལ་ཁྲིམས་སྒྲུབ་དགོས་ནོ་གི་གཏམ་དེ་མཛད་ཡོད་གི། དེ་རེད། དེའི་རྒྱུ་མཚན་ནི་ཡོན་ཏན་ཐམས་ཅད་ཀྱི་རྟེན་དུ་གྱུར་པའི་ཕྱིར་ཚུལ་ཁྲིམས་ཉིད་ཞིང་ངོ་ཟེར། འོ་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ཡིན་ནོ་གི་སྟེང་ནས་ཚུལ་ཁྲིམས་དེ་ཞིང་རེད། ཞིང་ས་དང་འདྲ་ནོ་གི་ད་ཚུལ་ཁྲིམས་ཞིང་། ཡོན་ཏན་ཚུལ་ཁྲིམས་ཞིང་དུ་རྣམ་འཕོས་ན། འབྲས་བུ་ཉེས་སྤྱོད་ཆད་པ་མེད་པར་འགྱུར་ཟེར། ཚུལ་ཁྲིམས་ཞིང་ཟེར། ཚུལ་ཁྲིམས་ཉིད་ཞིང་ངོ་ཟེར། ཚུལ་ཁྲིམས་ཞིང་རེད་དུ་སྐོར་གྱི་ད་ཚོ་ འདི་གཟུགས་ཅན་གྱི་རྒྱན་གྱི་སྟེང་ནས་བཤད་བཏང་ནི་རེད། ཚུལ་ཁྲིམས་དེ་ཞིང་གི་གཟུགས་སུ་བཀོད་བཏང་ནི་རེད། ཚུལ་ཁྲིམས་དེ་ཞིང་ཡིན་ནོ་ཡི་རེད་བཤད་བཏང་ནི་རེད། ཚུལ་ཁྲིམས་དེ་ཞིང་དང་འདྲ་གི་དེ་ཟེར་བཏང་ན་དཔེ་རྒྱན་གྱི་སྟེང་ནས་བཤད་དགོས་ནི་རེད། ཁི་ཉ་ཡང་བཤད་བཞག་གི་ལ་ཀ་གི་འདྲ་ནི་མ་རེད། ཤུགས་ཀྱི་ནང་དོན་གྱི་ལ་ཀ་གི་འདྲ་ནི་རེད་དྲ། བཤད་བཞག་གི་ལ་ཀ་གི་འདྲ་ནི་མ་རེད། འོ་ཚུལ་ཁྲིམས་ཞིང་རེད་དེ་དང་ཚུལ་ཁྲིམས་ཉིད་ཞིང་ངོ་དེ། ཞིང་དེར་སྦྱིན་སོགས་ཀྱི་ཡོན་ཏན་ནི་རྣམ་པར་འཕེལ་ན་ཟེར། འོ་ད་ཞིང་དེར་སྦྱིན་སོགས་ཀྱི་ཡོན་ཏན་ནི་རྣམ་པར་འཕེལ་ན། རྒྱུ་སྦྱིན་སོགས་དང་འབྲས་བུ་ལུས་དང་ལོངས་སྤྱོད་བཟང་པོ་ལ་ཉེ་བར་སྤྱོད་པའི་བརྒྱུད་པ་གོང་ནས་གོང་དུ་རྣམ་པར་ཆད་པ་མེད་པའི་སྒོ་ནས་འབྲས་བུའི་ཚོགས་འཕེལ་ཞིང་དེའི་ཡུན་རིང་འཕེལ་ཞིང་དེའི་རིང་པོ་ལོངས་སྤྱོད་པར་ནུས་ཀྱི། དེ་ལས་གཞན་དུ་ན་དེ་ལྟར་མི་ནུས་པའི་ཕྱིར་རོ་ཟེར། འོ་ཡ། ད་ཚུལ་ཁྲིམས་ཀྱི་ཞིང་དེ་ད་སྦྱིན་སོགས་ཀྱི་ཡོན་ཏན་ནི་རྣམ་པར་འཕེལ་ན་ཟེར། འོ་ད་ཚུལ་ཁྲིམས་ཀྱི་ཞིང་དེ། ད་ཚུལ་ཁྲིམས་དང་ལྡན་པ་དེ་གིས་ད་སྦྱིན་སོགས་ཉམས་སུ་བླངས་ཡས་ནས་དེ་ཡིན་ན་ཟེར་ནོ། ད་དེ་རེད་ནང་དོན་ན་མོ། འོ་ཡ། ཚུལ་ཁྲིམས་ཀྱི་ཞིང་དེ་ད་སྦྱིན་སོགས་ཀྱི་ཡོན་ཏན་ནི་རྣམ་པར་འཕེལ་ན་ཟེར། ད་རྒྱུ་སྦྱིན་སོགས་དང་འབྲས་བུ། འོ་ད་རྒྱུ་སྦྱིན་པ་སོགས་དང་འབྲས་བུ་ལུས་ལོངས་སྤྱོད། རྒྱུ་སྦྱིན་སོགས་དང་ཟེར་ནས་སོགས་ཁོངས་ནས་ཚུལ་ཁྲིམས་ར་འོང་གོ་ནོ། ད་འབྲས་བུ་ལུས་དང་ལོངས་སྤྱོད་བཟང་པོ་ལ་ཟེར། འོ་ད་ཚུལ་ཁྲིམས་ཀྱི་འབྲས་བུ་ལུས་རེད་མོ། སྦྱིན་པ་གི་འབྲས་བུ་ལོངས་སྤྱོད་རེད་མོ། འོ་ད་ལུས་དང་ལོངས་སྤྱོད་བཟང་པོ་ལ། ད་ལུས་བཟང་པོ་ར་ལོངས་སྤྱོད་བཟང་པོ་བཟང་པོ། འོ་ད་ཚུལ་ཁྲིམས་དང་ལྡན་པ་གི་སྦྱིན་པ་བཏང་ཡས་ནས་དེ་ཡིན་ན་ད། ད་འབྲས་བུ་ལུས་བཟང་པོ་ར་ལ་ད། འབྲས་བུ་ལོངས་སྤྱོད་བཟང་པོ་དེ་ཡོང་རྒྱུ་རེད། ལུས་དང་ལོངས་སྤྱོད་བཟང་པོ་ལ་ཉེ་བར་སྤྱོད་པའི་ཟེར། འོ་ད་གང་གིས་སྤྱོད་པ་བོ་ར་གང་སྤྱད་བྱ། འོ་ཡ། ད་སྤྱོད་པ་བོ་ར་སྤྱད་བྱ། བཟང་པོ་ལ་ཉེ་བར་སྤྱོད་པའི་བརྒྱུད་པ། ད་གོང་ནས་གོང་དུ་རྣམ་པར་ཆད་པ་མེད་པའི་སྒོ་ནས་ཟེར། ད་སྤྱོད་པ་བོ་ར་སྤྱད་བྱ་གཉིས་ཀ་ད་རྒྱུན་ཆད་པ་མེད་པའི་སྒོ་ནས་འབྲས་བུའི་ཚོགས་འཕེལ་ཞིང་། འོ་ད་འབྲས་བུ་གི་ཚོགས་འཕེལ་ཞིང་དེའི་རིང་པོར་ལོངས་སྤྱོད་པར་ནུས་གི། དེ་ལས་གཞན་དུ་ན་དེ་ལྟར་མི་ནུས་པའི་ཕྱིར་རོ་ཟེར་དེ་རེད། དེས་ན་སྦྱིན་པ་གཏོང་བ་རྣམས་ཀྱིས་སྦྱིན་འབྲས་ཀྱི་ལོངས་སྤྱོད་ཕུན་ཚོགས་འབྱུང་བ་ཁོ་ནའི་རྩིས་མི་གཏང་བར་ཟེར། འོ་ད་འདི་གིས་ད་ཆི་བསྟན་ཡོད་གི་དེ་ཟེར་ན་གྲུབ་དོན་འདྲ་མོ། གཞུང་འདི་གི་གྲུབ་དོན་ཆི་རེད་ཟེར་ན་ད། སྦྱིན་པ་གཏོང་ནི་རིགས་ཀྱིས་ད་སྦྱིན་འབྲས་ཀྱི་ལོངས་སྤྱོད་ཕུན་ཚོགས་འབྱུང་བ། སྦྱིན་པ་གི་འབྲས་བུ་ལོངས་སྤྱོད་ཕུན་ཚོགས་འབྱུང་བ་ཁོ་ན་གི་རྩིས་གཏོང་མི་ཉན་ཟེར། དེ་མོ་གི་རྩིས་རྒྱག་མི་ཉན་ཟེར། འོ་ཡ། ལོངས་སྤྱོད་ཕུན་ཚོགས་འབྱུང་བ་ཁོ་ན་གི་རྩིས་མི་གཏང་བར་ཟེར། ལོངས་སྤྱོད་དེ་ལ་གང་གིས་སྤྱོད་པའི་ལུས་རྟེན་ཕུན་ཚོགས་ཀྱི་རྩིས་དང་ཟེར། ལོངས་སྤྱོད་དེ་ལ་ལོངས་སྤྱོད་མཁན་གྱི་ལུས་རྟེན་ཕུན་ཚོགས་ཀྱི་རྩིས། དངོས་ནས་ད་སྔོན་རྩིས་དེ་རྒྱག་དགོས་ཟེར། ལུས་རྟེན་ཕུན་ཚོགས་ཀྱི་རྩིས་དང་ཟེར། ལོངས་སྤྱོད་དེ་སྐྱེ་བ་དུ་མར་འོང་བའི་རྩིས་ཀྱང་གཏང་དགོས་ལ་ཟེར། ལོངས་སྤྱོད་དེ་ར་སྐྱེ་བ་དུ་མ་ཡོང་རྒྱུ། འོ་ཡ། ད་ཅིག་དུས་ཐུང་ཐུང་ཟིག་ག་ད་ལོངས་སྤྱོད་ཡོང་ནས་དེ་ནས་ཆོག་ད་ལོངས་སྤྱོད་དེ་མེད་རྒྱུ་ནས། འོ་དེ་མོ་མིན་ན་ནས་ལོངས་སྤྱོད་དེ་སྐྱེ་བ་དུ་མར་འོང་བའི་རྩིས་ཀྱང་གཏང་དགོས་ལ་ཟེར། དེ་ག་སྔོན་རྩིས་དེ་ར་རང་གིས་གཏོང་དགོས་གི། འོ་ཡ། སྦྱིན་པ་གཏོང་མཁན་རིགས་ཀྱིས་ད། དེའི་ཐབས་ཀྱང་ཚུལ་ཁྲིམས་སྲུང་བ་ཤིན་ཏུ་གལ་ཆེ་བར་ཤེས་དགོས་ཞེས་པའི་དོན་ནོ་ཟེར། ད་དེའི་ཐབས་ད་གང་རེད་ཟེར་ན་ད་ཚུལ་ཁྲིམས་སྲུང་རྒྱུ་ད་དེའི་ཐབས་རེད། ཚུལ་ཁྲིམས་སྲུང་བ་ད་ཤིན་ཏུ་གལ་ཆེ་བ་ཡིན་ནོ། ད་ཤེས་དགོས་ཞེས་པའི་དོན་ནོ་ཟེར། ད་གྲུབ་དོན་ད་དེ་རེད། བྱང་སེམས་ལས་དང་པོ་བས་ཀྱང་སྔར་བཤད་པ་ལྟར་སྦྱིན་པ་གཏོང་བ་ལ་བརྩོན་དགོས་ལ་ཟེར། ད་བྱང་ཆུབ་སེམས་དཔའ་ལས་དང་པོ་བ་རིགས་ཀྱིས་ར། ད་སྦྱིན་པ་གཏོང་བ་ལ་འདི་གོང་དུ་བཤད་པའི་སྦྱིན་པ་གཏོང་བ་ལ་སོགས་པ་ལ་བརྩོན་དགོས་གི། བརྩོན་དགོས་ལ། དེ་ཡང་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར། འོ་ཡ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པའི་དོན་དུ་དམིགས་ཏེ་བྱེད་དགོས་མོད་ཀྱང་ཟེར། འོ་ཡ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་རྒྱུ་གི་དོན་དག་དམིགས་ནས། རྒྱང་རིང་བོ་དམིགས་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་གི་ཆེད་དུ་དམིགས་ནས། དེའི་དོན་ལ་དམིགས་ནས། དེ་ཁས་ད་གི་སྦྱིན་པ་གཏོང་བ་ལ་བརྩོན་དགོས་གི། ཞེས་དགོས་མོད་ཀྱང་། གནས་སྐབས་སུ་བདེ་འགྲོའི་རྟེན་ལ་སྦྱིན་འབྲས་སྨིན་པ་དགོས་པ་དང་ཟེར། ཡང་གནས་སྐབས་བདེ་འགྲོ་གི་རྟེན་ལ་སྦྱིན་འབྲས་སྨིན་པ་དེ་དགོས། སྦྱིན་འབྲས་སྨིན་པ་དགོས་པ་དང་། དེ་ཡང་སྐྱེ་བ་དུ་མར་འབྱུང་དགོས་ལ་ཟེར། དེ་ཡང་སྐྱེ་བ་གཅིག་གིས་མི་ཆོག་གི། སྐྱེ་བ་དུ་མ། དལ་འབྱོར་གྱི་བང་ཁ་མ་འཁྲུགས་པ་གི་སྟེང་ནས་ད་སྦྱིན་འབྲས་ལ་ལོངས་སྤྱོད་པ། འོ་དེ་མོ་ཡོང་དགོས། དེ་ཡང་སྐྱེ་བ་དུ་མར་འབྱུང་དགོས་ལ་ཟེར། དེ་ནི་ཚུལ་ཁྲིམས་ལ། ཚུལ་ཁྲིམས་ལ་རག་ལས་པ་རྣམས་འདྲ་སྟེ་ཟེར། ད་དེ་ཡང་ཡིན་ན་ཡང་ཚུལ་ཁྲིམས་ལ་རག་ལས་པ་རེད་ཟེར། དེ་ནི་ཚུལ་ཁྲིམས་ལ་རག་ལས་པ་རྣམས་འདྲ་སྟེ། དེ་མེད་ན་བྱང་སེམས་ཀྱི་སྤྱོད་པ་ལ་སློབ་པའི་མཐུན་རྐྱེན་མི་ཚང་བའི་ཕྱིར་རོ་ཟེར། འོ་ད་དེ་མེད་སོང་ན་ད། བྱང་སེམས་ཀྱི་སྤྱོད་པ་ལ་སློབ་པའི་མཐུན་རྐྱེན་དེ་མི་ཚང་གི་ཟེར། ད་བྱང་སེམས་ཀྱི་སྤྱོད་པ་ལ་སློབ་དགོས་བཏང་ན་ཡིན་གཅིག་མིན་གཉིས་མཐུན་རྐྱེན་ཡིན་ན་ད། རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་འོ་དེ་མོ་ཐོབ་རྒྱུ་ད། མཐུན་རྐྱེན་རེད། འོ་ཡ། ད་རྣམ་མཁྱེན་སྒྲུབ་ལ་མཚན་ཉིད་ཚང་བའི་རྟེན་ མ་རྙེད་བར་དུ་ས་ཆོད་མི་འོང་བས་གསུངས་ནོ། མཚན་ཉིད་ཚང་བ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་རྟེན་འོ་དེ་མོ་ཕུན་སུམ་ཚོགས་པ་ཟིག་མ་རྙེད་ན་ད་ཁོང་གི་ས་རྒྱ་ཆོད་གོ་ནོ། རྣམ་མཁྱེན་སྒྲུབ་ན་ར་དེ་གི་ས་རྒྱ་དེ་ཆོད་གོ་ནོ། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་ལེན་ན་ར་དེ་གི་ཁོང་གི་ས་རྒྱ་ཆོད་གོ་ནོ། བྱང་སེམས་ཀྱི་སྤྱོད་པ་ལ་སློབ་པའི་མཐུན་རྐྱེན་མི་ཚང་བའི་ཕྱིར་རོ་ཟེར། འོ་ད་མཐུན་རྐྱེན་ཡོངས་རྫོགས་ཚང་དགོས་དོན་ད། དེའི་རྒྱུ་མཚན་གྱིས་ད་གི་དགེ་སློང་གི་སྡོམ་པ། འོ་ཡ། བསླབ་གཞི་ཡོངས་སུ་རྫོགས་པའི་དགེ་སློང་གི་སྡོམ་པ་དེ་ཁས་ལེན་དགོས་ཟེར་གོ་ནོ་རྒྱུ་མཚན་ད་དེ་རེད། དེ་མོ་གི་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་རྟེན་དེ་མོ་འགྲུབ་རྒྱུ། བྱང་སེམས་ཀྱི་སྤྱོད་པ་ལ་སློབ་པའི་མཐུན་རྐྱེན་ཕྱོགས་གང་ཐད་ནས་འཛོམས་རྒྱུ་འོ་དེ་མོ་གི་ཆེད་དུ་ད་དེ་ལ་སློབ་དགོས་དང་། ཡང་དེ་ནས་ལྔ་པ། ལྔ་པ། མངོན་མཐོ་དང་ངེས་ལེགས་གཉིས་ཀའི་རྒྱུར་ཚུལ་ཁྲིམས་བསྔགས་པ། མངོན་མཐོ་དང་ངེས་ལེགས་གཉིས་ཀའི་རྒྱུར་ཚུལ་ཁྲིམས་བསྔགས་པ། འོ་དེ་རེད། ལྔ་པ་ནི་བདེ་འགྲོའི་ལས་དང་རྟེན་དེ་ལ་རྒྱུ་འབྲས་ཡུན་རིང་དུ་སྤྱོད་པ་གཉིས་ཀ་ཚུལ་ཁྲིམས་ལ་རག་ལས་ཤིང་ཟེར། འོ་ཡ། དེ་ཉིད་ངེས་ལེགས་ཐོབ་པ་ལ་ཡང་མེད་མི་རུང་ཡིན་པའི་ཕྱིར་ན། ཚུལ་འདིས་སོ་སོ་སྐྱེ་བོ་ལམ་མ་ཞུགས་རྣམས་ཀྱི་མངོན་མཐོའི་རྒྱུ་དང་ཟེར། འོ་སོ་སོ་སྐྱེ་བོ་རྣམས་དང་སོ་སོའི་སྐྱེ་བོ་རྣམས་དང་སོ་སྐྱེ་དང་ཟེར། ད་སོ་སོའི་སྐྱེ་བོ་གསུངས་ནོ་ག་གི། སོ་སོ་སྐྱེ་བོ་ལམ་མ་ཞུགས་རྣམས་ཀྱི་མངོན་མཐོ་གི་རྒྱུ། འོ་འཇིག་རྟེན་ཕྱི་མ་མངོན་མཐོ་གི་རྒྱུ་གི་འགྱོ་ནོ། ཐུབ་པའི་གསུང་ལས་སྐྱེས་པ་ཉན་ཐོས་རྣམས་དང་ཟེར། ད་གསུང་སྐྱེས་དང་ཟེར་ནས་ཉན་ཐོས། རང་རྒྱལ་གྱི་བྱང་ཆུབ་ཀྱི་ལམ་དུ་བདག་ཉིད་ངེས་པ་རྣམས་དང་ཟེར། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་ཟེར། ད་རང་རྒྱལ་ན་རང་རྒྱལ་རིགས་ངེས་ཡིན་པས་ཁྱབ་ནོ་འདི་ར་བསྟན་ཡོད་ཟེར་ནས་གསུང་གི་ནོ་དེ་རེད། རང་རྒྱལ་གྱི་བྱང་ཆུབ་ཀྱི་ལམ་དུ་བདག་ཉིད་ངེས་པ་རྣམས་དང་ཟེར། རྒྱལ་སྲས་བྱང་སེམས་རྣམས་ཀྱི་ངེས་པར་ལེགས་པ། འོ་ད། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་རྒྱལ་སྲས་རྣམས་ཀྱི་ཟེར་གོ་ནོ། རྒྱལ་སྲས་བྱང་སེམས་རྣམས་ཀྱི་ངེས་པར་ལེགས་པ་བྱང་ཆུབ་ཀྱི་རྒྱུ་ནི་ཟེར། འོ་ད་མངོན་མཐོ་གི་རྒྱུ་ར་ངེས་ལེགས་བྱང་ཆུབ་གསུམ་པོ་གི་རྒྱུ་ནི་ཟེར་ནོ་དེ་རེད། མངོན་མཐོ་གི་རྒྱུ་ར་བོ་ངེས་ལེགས་བྱང་ཆུབ་གསུམ་པོ་གི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་དོ། མངོན་མཐོའི་རྒྱུ། འོ་ཡ། རྒྱལ་སྲས་རྣམས་ཀྱི་ངེས་པར་ལེགས་པ་དང་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། ད་མངོན་མཐོའི་རྒྱུ་ཟེར་འདི་སོ་སོ་སྐྱེ་བོ་རྣམས་དང་ཟེར་འདི་སོ་སོ་སྐྱེ་བོ་རྣམས་ཀྱི་མངོན་མཐོའི་རྒྱུ་དང་ཟེར་ནས་ཡར་སྦྱར་དང་། དེའི་དོན་ནི་ཚུལ་ཁྲིམས་ཁོ་ན་རྒྱུ་ཡིན་ཞེས་རྒྱུ་གཞན་གཅོད་པ་ནི་མིན་ཏེ་ཟེར། ཚུལ་ཁྲིམས་ལས་གཞན་མེད་ཟེར་གོ་དུས་ད་ཚོ། ད་ཅིག་གསུངས་ནོ་གི་ཚིག་གི་ངོ་གདོང་བ་ལྟ་རྒྱུ་ནི། དེ་མོ་ཟིག་གི་དོགས་པ་ཟིག་ཡོད་གཏོང་གི་མོ། ཚུལ་ཁྲིམས་ལས་གཞན་པ་ཟིག་ད་མེད་ནོ། མངོན་མཐོ་ར་ངེས་ལེགས་ཀྱི་རྒྱུ་ལ་ད་ཚུལ་ཁྲིམས་ལས་གཞན་པ་ཟིག་མེད་ནོ། ད་དེ་མོ་ཟིག་བསྟན་དང་། ད་དེའི་དོན་ད་ཡང་འདི་སྐབས་ཀྱི་དོགས་པ་གཅོད་རྒྱུ་རེད། དེའི་དོན་ནི་ཚུལ་ཁྲིམས་ཁོ་ན་རྒྱུ་ཡིན་ཟེར་ན། མངོན་མཐོ་ར་ངེས་ལེགས་ཀྱི་རྒྱུ་ད་ཚུལ་ཁྲིམས་ཁོ་ན་ད་མངོན་མཐོ་ར་ངེས་ལེགས་ཀྱི་རྒྱུ་ཡིན་ཟེར་གོ་ནོ་དེའི་དོན་མིན་ཟེར་ན། རྒྱུ་ཡིན་ཞེས་རྒྱུ་གཞན་གཅོད་པ་ནི་མིན་ཏེ་ཟེར་ན། འོ་ད་གཞན་ལྡན། ད་རྒྱུ་གཞན་ཡོད་པ་དེ་གཅོད་གོ་ནོ་དེ་མོ་མིན་ཟེར། མིན་ཏེ། ཚུལ་ཁྲིམས་མིན་པའི་རྒྱུ་གཞན་དུ་མ་ཡོད་པའི་ཕྱིར་རོ་ཟེར། དེ་ཡོད་གོ། ཚུལ་ཁྲིམས་མ་ཡིན་པའི་རྒྱུ་གཞན་དུ་མ་ཡོད་པའི་ཕྱིར་རོ། དེས་ན་མངོན་མཐོ་ཁྱད་པར་ཅན་དང་ངེས་ལེགས་འགྲུབ་པ་ལ། ཚུལ་ཁྲིམས་དང་ངེས་པར་འབྲེལ་བ་དགོས་ཀྱི་ཟེར། འོ་ད་མངོན་མཐོ་ཁྱད་པར་ཅན། ཨ་ཡ་ད་མངོན་མཐོ་ཁྱད་པར་ཅན་དེ་ཟེར་གོ་དུས་ད་ཚོ། དེ་ད་ཅི་ཟེར་གོ་ནི་རེད། ད་བྱང་ཆུབ་སེམས་དཔའ་གི་ལམ་འདྲ་དེ་མོ་ཐོབ་ཐུབ་ནོ་གི་དེ་མོ་གི་འོ་ཡ་མངོན་མཐོ་ཁྱད་པར་ཅན། ད་གང་ཡིན་ན་ར་ཁེ་བྱང་ཆུབ་ཀྱི་རྒྱུ་སྒྲུབ་ཐུབ་ནོ་གི་མངོན་མཐོ་ཁྱད་པར་ཅན། མངོན་མཐོ་གི་ལུས་རྟེན་དེ་ཉིད་ད་མངོན་མཐོ་ཁྱད་པར་ཅན་རེད། དེས་ན་མངོན་མཐོ་ཁྱད་པར་ཅན་དང་ངེས་ལེགས་འགྲུབ་པ་ལ་ཚུལ་ཁྲིམས་དང་ངེས་པར་འབྲེལ་བ་དགོས་ཀྱི་ཟེར། ཚུལ་ཁྲིམས་དང་ངེས་པར་དུ་འབྲེལ་བ་དགོས་པ། ཚུལ་ཁྲིམས་དང་ངེས་པར་དུ་འབྲེལ་དགོས་ཟེར། འབྲེལ་བ་དགོས་ཀྱི། དེ་དོར་ན་གཏན་མི་འགྲུབ་པའི་དོན་ནོ་ཟེར། འོ་ད་ཚུལ་ཁྲིམས་དོར་ན་ད་མི་འགྲུབ་ནོ་དེའི་དོན་ཡིན། འདི་ཡང་ས་བཅུ་པའི་མདོ་ལས། སྲོག་གཅོད་སོགས་ཀྱི་མི་དགེ་བ་བཅུ་བོ་རེ་རེ་ལ། ཆེན་པོ་དང་འབྲིང་དང་ཆུང་ངུར་ཕྱེ་བའི་རེ་རེའི་རིམ་པ་བཞིན་དུ་དམྱལ་བ་དང་། འོ་ད་མི་དགེ་བ་བཅུ་བོ་ལ་ཆུང་འབྲིང་ཆེ་གསུམ་ཕྱེ་བཏང་ད། ཆེན་པོ་བཅུ་བོ་གི་དམྱལ་བ། འབྲིང་བཅུ་བོ་གི་དུད་འགྲོ། ཆུང་ངུ་བཅུ་བོ་གི་ཡི་དྭགས་སུ་ཁྲིད་ལ་ཟེར། དམྱལ་བ་དང་དུད་འགྲོ་དང་ཡི་དྭགས་སུ་ཁྲིད་པ་དང་ཟེར། མཐར་གལ་ཏེ་མིའི་ནང་དུ་སྐྱེས་ན། དེ་ནས་ཐར་ཡེ་ནས། ངན་སོང་གི་གནས་དེ་ནས་ཐར་ཡེ་ནས། འོ་ཡ་མཐར་མཐའ་མཇུག་གལ་ཏེ་མིའི་ནང་དུ་སྐྱེས་ན་ སྲོག་གཅོད་ཀྱིས་ཚེ་ཐུང་བ་དང་ནད་མང་བ་ཉིད་དང་ཟེར། འོ་ད་སྲོག་གཅོད་ཀྱིས་ཚེ་ཐུང་བ་ར་ནད་མང་བ། ཨོ་ཡ་དེ་གཉིས་ཀ་སྐྱེ་གི་ཟེར། ད་རྣམ་པར་སྨིན་པ་གཉིས་གཉིས་སུ་གོ་ནོ་གོང་ན། ནད་མང་བ་ཉིད་སྐྱེ་གི་ཟེར། ལྷག་མ་དགུ་རེ་རེས་ཀྱང་མི་འདོད་པ་གཉིས་གཉིས་སྒྲུབ་པ་དང་ཟེར། འོ་ད་ལྷག་མ་དགུ་རེ་རེ་གིས་ར་མི་འདོད་པ་གཉིས་གཉིས་སྒྲུབ་གི་ཟེར། ད་ལམ་རིམ་འདྲ་དེ་ན་གསུང་གོ་ནི་རེད། དགེ་བཅུས་ནི་འདོད་པའི་ལྷ་དང་མིར་སྐྱེ་བ་ནས་ཟེར། འོ་ད་དགེ་བ་བཅུ་བོ་གིས་འདོད་པའི་ལྷ་དང་མིར་སྐྱེ་བ་ནས་སྲིད་རྩེའི་བར་དུ་སྐྱེ་བ་དང་ཟེར། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གིས་འདོད་པའི་ལྷ་ར་མི་གི་སྐྱེ། དེ་ནས་ད་སྲིད་རྩེའི་བར་དུ། འོ་ཡ། འདོད་ཁམས་ཀྱི་ལྷ་མི། དེ་ནས་ད་གཟུགས་ཁམས་གཟུགས་མེད་ཁམས། འོ་དེ་རེད། སྲིད་རྩེའི་བར་དུ་སྐྱེ་བ་དང་ཟེར། དེའི་གོང་མར། དེ་ནས་ཡར་གོང་མ་སོང་ན། དགེ་བཅུ་འདི་དག་རང་གཅིག་པུའི་དོན་ལ་དམིགས་པའི་ཉི་ཚེ་བའི་སེམས་དང་། འཁོར་བ་ལ་སྐྲག་པའི་ཡིད་འབྱུང་བ་དང་བཅས་ཤིང་། སྙིང་རྗེ་ཆེན་པོ་མེད་པ་དང་གཞན་གྱི་རྗེས་སུ་འབྲང་བའི་བདག་མེད་རྟོགས་པའི་ཤེས་རབ་ཀྱི་རྣམ་པས་སྦྱངས་ན་ཉན་ཐོས་ཀྱི་ཐེག་པས་ངེས་པར་འབྱུང་བར་བྱེད་དོ་ཟེར། འོ་ད། དགེ་བ་བཅུ་བོ་འདི་ཡིན་གྱི་ན། ད་གྲོགས་འདི་དག་གིས་ཟེར་ན། ད་གི་ཉན་ཐོས་ཀྱི་ཐེག་པས་ངེས་པར་འབྱུང་བར་བྱེད་དོ་ཟེར། ད་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རྒྱུ་གི་འགྱོ་གི་ཟེར་ནོ་དེ་རེད། འོ་ད་དགེ་བ་བཅུ་བོ་ཁོ་གི་ངོ་བོ་གི་སྟེང་ནས་ཡིན་འབྲས་བུ་ཟིག་ད་དགེ་བ་བཅུ་བོ་དེ་ལ་ད་གྲོགས་གཞན་གྱིས་ཟེར་ན། ད་ཉན་ཐོས་ཀྱི་བྱང་ཆུབ་ཐོབ་ཀྱི་པོ། དེ་ནས་གྲོགས་གཞན་པ་གིས་ཟེར་ན་རང་རྒྱལ་གྱི་བྱང་ཆུབ་ཐོབ་ཀྱི་པོ། དེའི་གོང་མ་གིས་ཟེར་ན། ད་ཐེག་ཆེན་གྱི་བྱང་ཆུབ་ཐོབ་ཀྱི་པོ། འོ་དེ་འགྱོ། ད་མངོན་མཐོ་ཡིན་གྱི་ན་འཁོར་བའི་བདེ་བ་གི་མངོན་མཐོ་དེ་སྟེང་ནས་བཤད་དང་། དེ་ནས་ད་ངེས་ལེགས་རེད་མོ། ད་མངོན་མཐོ་གི་ད་དེའི་གོང་མ་གི་སོང་ན་དེའི་གོང་མར་སོང་ནོ། འོ་ད་དགེ་བ་བཅུ་བོ་འདི་དག་རང་གཅིག་པུའི་དོན་ལ་དམིགས་པའི་ཉི་ཚེ་བའི་སེམས་དང་ཟེར། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བསམ་པ། འོ་དེ་ཡིན་ན་ཉི་ཚེ་བའི་སེམས། ཉི་ཚེ་བ་ནི་ཕྱོགས་རེ་བ་གི་དོན་ཡིན། དེ་ཡིན་ན་ར་འདི་སྤང་བ་ར་ཕྱོགས་རེ་བ་ཡིན། རྟོགས་པ་ར་ཕྱོགས་རེ་བ་ཡིན་ཟེར་གོ་ནོ་དེ། འོ་སྤང་བ་ཡིན་གྱི་ན་ར་རང་དོན་ཡོངས་སུ་ར་མ་རྫོགས་ཟེར་གོ་ནོ་དེ། རྟོགས་པ་ར་ཕྱོགས་རེ་བ་ཟེར་འདི་རྟོགས་མེད་གོ། འོ་དེ་ན་ད་ཉི་ཚེ་བ། ཉི་ཚེ་བའི་སེམས་ཟེར་ད་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བསམ་པ། འོ་དེ། འཁོར་བ་ལ་སྐྲག་པའི་ཡིད་འབྱུང་བ་དང་བཅས་ཤིང་ཟེར། འོ་འཁོར་བ་ལ་ཞེན་པ་ལོག་པའི་ད་ཡིད་འབྱུང་། ངེས་འབྱུང་གི་བསམ་པ། ཧོ་ཡ། འཁོར་བ་ལ་སྐྲག་པའི་ཡིད་འབྱུང་བ་དང་བཅས་ཤིང་ཟེར། སྙིང་རྗེ་ཆེན་པོ་མེད་པ་དང་། སྙིང་རྗེ་ཆེན་པོ་མེད་ནོ། ད་གཞན་གྱི་སྒྲའི་རྗེས་སུ་འབྲང་བའི་ཟེར། ད་གཞན་གྱི་སྒྲའི་རྗེས་སུ་འབྲང་བའི་ཟེར་གོ་དུས་ད་ཚོ་ཉན་ཐོས་ཟེར་གོ་ནོ་གི། གཞན་གྱི་སྒྲ་དེ་ཉན་ནས་ནི། དེ་ནས་ད། དེ་ལ་སློབ་གོ་ནོ། གཞན་གྱི་སྒྲའི་རྗེས་སུ་འབྲང་བའི་བདག་མེད་རྟོགས་པའི་ཤེས་རབ། འོ་ད་དེ་མོ་གི་རྣམ་པས་སྦྱངས་ན་དེ་ཟེར་དང་། འོ་དེ་མོ་གི་གྲོགས་དེ་མོ་གིས་སྦྱངས་ན་དེ་ཟེར་དང་། ད་ཐབས་ཤེས་གཉིས་ཀ་ཡོང་ད་གི། ད་ཉན་ཐོས་ཀྱི་ཐེག་པ་གིས་ངེས་པར་འབྱུང་བར་བྱེད་དོ་ཟེར། ད་ཉན་ཐོས་ཀྱི་ཐེག་པ་དེ་ལ་ཞུགས་ཡས་ནས་ད་དེ་གིས་ད་ངེས་པར་འབྱུང་བ་ཐར་པ་ཐོབ་པར་བྱེད་དོ་ཟེར། ཡང་དེའི་གོང་མར། ད་དེ་ནས་ཡར་གོང་མ་སོང་ན། སྲིད་པ་ཐ་མ་པའི་ཚེ་གཞན་གྱི་དྲིང་མི་འཇོག་པ་དང་ཟེར། སྲིད་པ་ཐ་མའི་ཚེ་སློབ་དཔོན་གཞན་ལ་བརྟེན་མི་དགོས་ནོ། དེ་རེད། རང་སངས་རྒྱས་ཀྱི་བྱང་ཆུབ་ལ་དམིགས་པ་དང་ཟེར། འོ་དེ་ཡིན་ན་ར། ཉི་ཚེ་བའི་སེམས་རེད་མོ། རང་སངས་རྒྱས་ཀྱི་བྱང་ཆུབ་ལ་དམིགས་པ། འོ་དེ་དོན་གཉེར་གྱི་བསམ་པ། དེ་ནས་སྙིང་རྗེ་ཆེན་པོ་དང་ཐབས་ལ་མཁས་པ་མེད་པ། སྙིང་རྗེ་ཆེན་པོ་ར་ཐབས་མཁས། འོ་ཡ་དེ་མོ་མེད་པ། དེ་ནས་རྟེན་འབྲེལ་ཟབ་མོའི་དེ་ཁོ་ན་ཉིད་ཁོང་དུ་ཆུད་པས་སྦྱངས་ན་ཟེར། ད་རྟེན་འབྲེལ་ཟབ་མོ་གི་དོན། དེ་ཁོ་ན་ཉིད་ཁོང་དུ་ཆུད་པ། ད་སུ་གོ་ནི་རེད། རང་རྒྱུད་ཀྱི་རྟོགས་བྱ་འདི་རང་རྒྱུད་ཀྱི་བསྒོམ་བྱ། གཙོ་བོ་དེ་ལ་ཆོས་གོ་དང་། དེ་གི་སྦྱངས་ནས་དེ་ན་རང་རྒྱལ་གྱི་ཐེག་པས་ངེས་པར་འབྱུང་བར་བྱེད་དོ་ཟེར། དེའི་གོང་མར་དེ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ལ་ད། འདི་མོ་གི་ཡང་བསམ་པ་རྒྱ་ཆེན་པོ་ར། ཤེས་རབ་ར་དེ་མོ་རྒྱ་ཆེན་པོ་གིས་ཟིན་ནས་ནི་དེ་ན། ཡང་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་གི་འགྱོ་ནོ། དེའི་གོང་མར་ཤིན་ཏུ་རྒྱ་ཆེ་ཞིང་ཤིན་ཏུ་ཚད་མེད་པའི་སྙིང་བརྩེ་བ་དང་། སྙིང་རྗེ་དང་ལྡན་པ་དང་། ཐབས་ལ་མཁས་པས་བསྡུས་པ་དང་། འོ་ཡ། ཐབས་ལ་མཁས་པས་བསྡུས་པ་དང་ཟེར། ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཐབས་ལ་མཁས་པ་དེ་མོ་གི་མོ། སྨོན་ལམ་རླབས་པོ་ཆེ་རླབས་ཆེན་པོ་བཏབ་པ་དང་ཟེར། འོ་ད་སྨོན་ལམ་རླབས་ཆེན་པོ་བཏབ་པ། སེམས་ཅན་ཐམས་ཅད་མི་གཏོང་བ་དང་ཟེར། ད་སེམས་ཅན་ཐམས་ཅད་མི་གཏོང་བ། སེམས་ཅན་ཐམས་ཅད་ལ་དམིགས་པ། སངས་རྒྱས་ཀྱི་ཡེ་ཤེས་ཤིན་ཏུ་རྒྱས་པ་ལ་དམིགས་ཤིང་སྦྱངས་ན་ཟེར། འོ་ད་སངས་རྒྱས་ཀྱི་ཡེ་ཤེས་ཤིན་ཏུ་རྒྱས་པ། འོ་དེ་རེད། སྤང་བ་ཕུན་ཚོགས་ར་རྟོགས་པ་ཕུན་ཚོགས། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ཐོབ་པར་འདོད་པའི་བསམ་པ། འོ་ཡ། སངས་རྒྱས་ཀྱི་ཡེ་ཤེས་ཤིན་ཏུ་རྒྱས་པ་ལ་དམིགས་ཤིང་སྦྱངས་ན་ཟེར། དེ་མོ་གི་ཐབས་མཁས་ཀྱིས་སྦྱངས་ཡིན་ནི་དེ་ནི། ད་བྱང་སེམས་ཀྱི་ས་ཡོངས་སུ་དག་པ་དང་། ཕར་ཕྱིན་དག་པའི་སྤྱོད་པ་རྒྱ་ཆེན་པོ་འགྲུབ་པར་བྱེད་པར་གསུངས་པའི་དོན་བསྡུས་པའོ་ཟེར། ད་བྱང་སེམས་ཀྱི་ས་ཡོངས་སུ་དག་པ་ར། ཕར་ཕྱིན་དག་པའི་སྤྱོད་པ་རྒྱ་ཆེན་པོ་འགྲུབ་པར་བྱེད་ལ་ཟེར་ནས། དེ་ཁས་གསུངས་ནོ། ས་བཅུ་པ་ན། ས་བཅུ་པ་ན་དེ་ཁས་གསུངས་ནོ་དེ་གི་དོན་བསྡུས་ནོ་ཡིན་དུ་དང་། འོ་ཡ། འདི་གི་ཤོ་ལོ་ཀ་གཅིག་པོ་འདི། སོ་སོ་སྐྱེ་བོ་རྣམས་དང་གསུམ་སྐྱེས་དང་། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་། རྒྱལ་སྲས་རྣམས་ཀྱིས་ངེས་པར་ལེགས་པ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་གོ་ནོ། ད་ལྟ་ས་བཅུ་པ་ན་གསུང་གོ་ནོ་བོ་འདི་གི་དོན་བསྡུས་ནོ་ཡིན། ད་འདི་གི་དོན་ཞིག་ཡོད་པ་འདི་ཡོད་གོ་ནོ། གོ་སླ་མོ་གི་སྟེང་ནས་ཚིག་ཡང་། བཤེས་སྤྲིང་ལས་ཀྱང་ཁྱོད་ཀྱིས་ཚུལ་ཁྲིམས་མ་ཉམས་མོད་མི་དམའ། མ་འདྲེས་མ་སྦགས་པ་དག་བསྟེན་པར་མཛོད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས། ཞེས་ཚུལ་ཁྲིམས་ལ་སློབ་པ་གལ་ཆེ་བར་གསུངས་སོ་ཟེར། ད་རྒྱལ་པོ་ཁྱོད་ཀྱིས་ཟེར་ནས་ཚུལ་ཁྲིམས་མ་ཉམས། འོ་ཡ། ཚུལ་ཁྲིམས་མ་ཉམས། ད་ཚུལ་ཁྲིམས་ཉམས་སོང་ན། ད་སུ་གོ་ནི་རེད། ཚུལ་ཁྲིམས་གི། སུ་གོ་ནི་རེད། ད་ཚུལ་ཁྲིམས་ཉམས་པ། ད་འདི་སྐབས་ཀྱི་ཚུལ་ཁྲིམས་ཉམས་པ་དེ་ད་ག་ན་གོ་དགོས་ཀྱི་རེད། དགེ་སློང་བཟོ་འདྲ་གྱི་ན་ད་ཕམ་པ་བཟོ་དུ་མི་བྱུང་དང་། འོ་དེ་མོ། ཚུལ་ཁྲིམས་མ་ཉམས། མོད་མི་དམའ་ཟེར་ད་ཡང་ཚུལ་ཁྲིམས་ཀྱི་སྟོབས་ཤུགས་མ་ར། ཉམས་གི་ཞིག་དང་། དེ་ཡིན་ན་ཡང་། ཡང་ན་ལྟུང་བ་གཞན་དག་ལ་དེ་མོ་བྱུང་བས་ནས་ཚུལ་ཁྲིམས་ཀྱི་སྟོབས་ཚིག་ཇེ་ཞན་ལ་སོང་། མོད་མི་དམའ་ཟེར། མ་འདྲེས་མ་སྦགས་པ་དག་བསྟེན་པར་མཛོད་ཟེར། ད་མ་འདྲེས། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དང་མ་འདྲེས་པ་ད་དེ་ཡིན་རྒྱུ། འོ་ད་དགེ་སྡིག་འདྲེས་མ་དེ་ཟེར་རྒྱུ་ནོ། ད་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དང་མ་འདྲེས་པ། ད་ནི་མ་སྦགས་པ་ཟེར། ད་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཀྱི་དྲི་མ་གིས་མ་གོས་པ། འོ་ད་དེ་མོ་བསྟེན་པར་མཛོད་ཟེར། ཚུལ་ཁྲིམས་ཡང་དག་པ་བསྟེན་པར་མཛོད་ཟེར། ད་ཚུལ་ཁྲིམས་ཡང་དག་པ། ད་ཚུལ་ཁྲིམས་རྣམ་པར་དག་པ། ཆ་ཀུན་ནས་རྣམ་པར་དག་པ། འོ་དེ་མོ་བསྟེན་པར་མཛོད་ཟེར་ནོ་དེ་རེད། ད་རང་བཞིན་གྱི་ཁ་ན་མ་ཐོ་བ་ད་ལས་འཛིན་པའི་བཅས་པའི་ཁ་ན་མ་ཐོ་བ་འོ་དེ་མོ་ཡོངས་རྫོགས་འཛེམ་མ་ནས། ད་རྒྱལ་པོ་ལ་གདམས་དགོས་ཀྱི་ད་ཚོ་ཡང་དེ་མཐུན་པ་ཡི་རེ་བརྗོད་ཀྱི་ཡོད་ཀྱི། མ་འདྲེས་མ་སྦགས་པ་དག་བསྟེན་པར་མཛོད་ཟེར། ད་གི་ཁྱིམ་པ་གི་ཚུལ་ཁྲིམས་དེ་ལ་རྒྱལ་པོ་ཡི་ཐུགས་ཡོད་ཀྱི། འོ་དེ་མོ་ཉམས་སུ་ལེན་པར་མཛོད་ཟེར། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་ཟེར། ད་ཚུལ་ཁྲིམས་འདི་རྒྱུ་དང་མི་རྒྱུ་གི་ས་བཞིན་དུ། རྒྱུ་བ་སེམས་ཅན་འདྲ་མི་རྒྱུ་བ་ད་ལྗོན་ཤིང་ནགས་ཚལ་ལ་སོགས་པ་ད་ས་གཞི་ལ་བརྟེན་བ་ནོ། རྒྱུ་བ་སེམས་ཅན་འདྲ་མི་རྒྱུ་བ་ལྗོན་ཤིང་ལ་སོགས་པ་ས་གཞི་ལ་བརྟེན་བ་ནོ། དེ་བཞིན་དུ་ད་ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར། ཡོན་ཏན་ཐམས་ཅད་ད་ཚུལ་ཁྲིམས་ལ་བརྟེན་ཡོད་ཟེར། ཡོན་ཏན་གྱི་སྒོ་ཚུལ་ཁྲིམས་ཟེར་རྒྱུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར། ལེགས་འདི་འབྲུ་ངེས་མེད་ནི་ཅི། གཞི་རྟེན་ཡིན་པར་གསུངས། ཡོན་ཏན་ཀུན་གྱི་གཞི་རྟེན་ཡིན་པར་གསུངས་ཟེར། འབྲུ་ངེས་མེད་ན་དེ། འོ་ཡ། དེས་ན་སྐབས་ས་གཉིས་པའི་སྐབས་སུ་གསུངས་ཀྱང་ཟེར། འོ་སྐབས་ཀྱི་ལ་སྐབས་སུ་ན་ས་གཉིས་པ་གི་སྐབས་ན་གསུངས་ཡོད་ཀི་ར། བྱེད་པ་བྱང་སེམས་ལས་དང་པོ་བས་ཀྱང་བྱ་དགོས་པ་ནི་ཟེར། ད་བྱེད་རྒྱུ་བྱང་སེམས་ལས་དང་པོ་བ་གི་ར་བྱ་དགོས་པ་ཟེར། ཉམས་སུ་ལེན་དགོས་པ་ཟེར། མི་དགེ་བ་བཅུ་ལ་ཀུན་སློང་ནས་ཀྱང་མི་བགྱི་བར་སྡོམ་སེམས་བརྟེན་པའི་སྡོམ་པའི་ཚུལ་ཁྲིམས་ནི་ཤིན་ཏུ་གལ་ཆེ་བར་ཟེར། ད་མི་དགེ་བ་བཅུ་བོ་དེ་ད་ཀུན་སློང་ནས་ཀྱང་མི་བགྱི་བ། ཀུན་སློང་བྱུང་དུས་ད་ཚོ་ར་དེ་བཀག་ཡིན་ནས། ཀུན་སློང་ནས་ཀྱང་མི་བགྱི་བར་སྡོམ་སེམས་བརྟེན་པའི་ཟེར། དེ་སྡོམ་སེམས་བརྟེན་ནས་བསྟེན་རྒྱུ། ད་དེ་ལྟ་བུའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གོ་ནི་རེད། སྡོམ་པའི་ཚུལ་ཁྲིམས་ནི་ཤིན་ཏུ་གལ་ཆེ་བར་ཟེར། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སོགས་ཀྱི་ནང་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ད་ཧོང་གི་གལ་ཆེ་བ། ཤིན་ཏུ་གལ་ཆེ་བར་སྦྱིན་པའི་ལོངས་སྤྱོད་དག་ནི་ཞེས་པ་ནས་ཚུལ་ཁྲིམས་ལས་གཞན་མེད་ཅེས་པའི་བར་གྱིས་བསྟན་པ་ལྟར་ཟེར། འོ་ད་སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་ལྔའི་ནང་ཟེར་གོ་ནོ་དེ་མ་གི་ད་ཚུལ་ཁྲིམས་ལས་གཞན་མེད་ཟེར་གོ་ནོ། ད་འདིའི་བར་ན་ཤོ་ལོ་ཀ་བཞི་ན་མ་བཟོ་གོ་ནོ། ཚུལ་ཁྲིམས་ལས་གཞན་མེད་ཅེས་པའི་བར་གྱིས་བསྟན་པ་ལྟར་སེམས་པ་དང་། འོ་ཡ་དེ་བསམ་དགོས་ཟེར། ཚུལ་ཁྲིམས་ལ་སློབ་རེས་ཀྱིས་མི་དམིགས་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ལ་སྦྱང་དགོས་ལ་ཟེར། འོ་ད་ཚུལ་ཁྲིམས་ལ་སློབ་རེས་ཀྱི། ད་ཚུལ་ཁྲིམས་ལ་སློབ་རེས་ཀྱི་ད་སློབ་སྦྱང་ང་ད་མི་དམིགས་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པ། ལ་སྦྱང་དགོས་ལ་ཟེར། ཚུལ་ཁྲིམས་ཀྱི་འཁོར་གསུམ་རང་བཞིན་གྱིས་མེད་པར་ལྟ་བའི་ཤེས་རབ་དེ་གིས་ཟིན་པ་ལ་ད་སྦྱང་དགོས་གི། དེ་ཡང་གོ་བ་ཙམ་དང་ལན་འགའ་སོང་ཙམ་གོམས་པས་ནི་གར་ཡང་མི་ཕྱིན་པས་ཟེར། ད་གོ་བ་ཙམ་ཡོད་ནོ་ར་ལན་འགའ་སོང་ཙམ་ཟིག་གོམས་ནོ་དེ་གིས་ད་ཅང་མི་བརྩི་བས་ཟེར་ནོ་དེ་རེད། གར་ཡང་མི་ཕྱིན་པས་ཟེར། དེ་གིས་ས་རྒྱ་ཆེ་ཟིག་མི་ཆོད་ཟེར་ནོ་དེ་རེད། གར་ཡང་མི་ཕྱིན་པས་རྒྱུན་ལྡན་དུ་དོན་དེ་རྣམས་སེམས་དགོས་སོ་ཟེར། དེ་རེད། རྒྱུན་ལྡན་དུ་གོམས་ན་བྱང་སེམས་ཀྱི་སྤྱོད་པ་ལ་སློབ་ཚུལ་དང་པོ་ཐོས་པ་ན་ཡིད་ལ་གདུང་བ་སྐྱེད་པ་དང་། སྟོན་པས་ཀྱང་ཡུན་རིང་བའི་བར་དུ་སྐུ་ཉམས་སུ་བཞེས་པར་མི་ནུས་པ་རྣམས་ལ་ཡང་། བློ་རང་གི་ངང་གིས་འཇུག་པ་ཞིག་འོང་ངོ་ཟེར། འོ་ད་རྒྱུན་ལྡན་དུ་གོམས་ནས་དེ་ན་ད་གོམས་པ་གི་སྟོབས་ཀྱིས་ད་བྱང་སེམས་ཀྱི་སྤྱོད་པ་ལ་སློབ་ཚུལ། ད་སྔ་ན་ཁེ་མ་གོམས་གོང་ང་དེ་ལྟ་བུའི་སྤྱོད་པ་ལ་སློབ་ཚུལ་ཁེ། རང་གི་དངོས་སུ་ད་སློབ་ཆེན་ནས་ར་གཞན་ལས་དེ་མོ་ཟིག་གོ་ཡེ་ནས་དེ་ན་ར་ཡིད་ལ་གདུང་བ་སྐྱེད་པ། ཡིད་ལ་མྱ་ངན་སྐྱེད་པ། སེམས་མི་བདེ་བ་དེ་མོ་ཡོང་། ཡིད་ལ་གདུང་བ་སྐྱེད་པ་དང་ཟེར། འོ་ད་སྟོན་པ་རང་ཉིད་ཀྱིས་ར་སློབ་པ་ལམ་གྱི་གནས་སྐབས་སུ་ཡུན་རིང་བོ་གི་བར་དུ་སྐུ་ཉམས་སུ་བཞེས་པར་མི་ནུས་པ་རྣམས་ཟེར། སྐུ་ཉམས་སུ་བཞེས་མ་ཐུབ་ནོ། བཞེས་པར་མི་ནུས་པ་རྣམས་ལ་ཡང་ཟེར། དེ་མོ་ཟིག་ཡིན་དང་ན་ར་ད་བློ་རང་གི་ངང་གིས་འཇུག་པ་ཞིག་འོང་བ་དེ་ཟེར། གོམས་པའི་སྟོབས་ཀྱིས་ད། ངང་ངམ་ཤུགས་ཀྱིས་འཇུག་པ། དེ་མོ་ཟིག་ད་ཡོང་བ་ཟེར། དེ་ལྟར་ཡང་ཡོན་ཏན་མཐའ་ཡས་པར་བསྟོད་པ་ལས་ཟེར། ད་ཡོན་ཏན་མཐའ་ཡས་པར་བསྟོད་པ། ཨོ། སློབ་དཔོན་དཔའ་བོ་གི། སློབ་དཔོན་དཀོན་མཆོག་འབངས་བཟོ་ཟེར། དེ་ཁེ་ར་འདི་གི་འགྱུར་ན། འདི་བསྟན་འགྱུར་དཀར་ཆག་བཟོ་དུ་ན་དེ་ཁེ་གི་ད་སློབ་དཔོན་དཀོན་མཆོག་འབངས་ཟེར་ན། སློབ་དཔོན་དཔའ་བོ་ཟེར་ན། རྟ་དབྱངས་ཟེར་ན། མ་ཁོལ་ཟེར་ན། ཕ་ཁོལ་ཟེར་ན། མ་ཏི་ཙི་ཏྲ་ཟེར་ན། ཡོངས་རྫོགས་སློབ་དཔོན་དཔའ་བོ་གི་མིང་གི་རྣམ་གྲངས་ཡིན། སློབ་དཔོན་དཔའ་བོ་དེ་ལ་མཚན་གྱི་རྣམ་གྲངས་མང་ཡོད། ཡིན་རྒྱུ་སློབ་དཔོན་དཔའ་བོ་རེད། སློབ་དཔོན་དཔའ་བོ་གིས་ད་སྔ་ན་སྟོན་པ་ལ་བསྟན་པ་ལ། ནང་པ་སངས་རྒྱས་པའི་བསྟན་པ་ལ་སུ་གོ་ནི་རེད། ད་ཙིག་ཟིག་དམོད་པ་ར་དེ་མོ་ཡེད་བཏང་ནོ། དེ་གི་ལས་ངན་དུ་སྦྱང་རྒྱུ་གི་ཆེད་དུ། དེ་གི་སུ་གོ་ནི་རེད། ལས་སྒྲིབ་ར་སྒྲིབ་པ་དུ་སྦྱང་རྒྱུ་གི་ཆེད་དུ་ད་བསྟོད་པ་ར་དེ་མོ་མང་ང་མཛད་ཡོད་ནི་རེད། འགྲེལ་བ་མང་ང་བརྩམས། ཐེག་ཆེན་གྱི་མདོ་གི་འགྲེལ་བ་མང་ང་བརྩམས། འོ་དེ་མོ་ཡོད་ནི་རེད། གང་ཞིག་ཐོས་པར་གྱུར་ནའང་འཇིག་རྟེན་འདི་ལ་གནོད་པ་སྐྱེ་འགྱུར་དང་། གང་ཡང་ཁྱོད་ཉིད་ཀྱིས་ཀྱང་ཡུན་རིང་སྐུ་ཉམས་བཞེས་པར་མི་སྤྱོད་པས། སྤྱོད་པ་དེ་དག་ཁྱོད་ལ་གོམས་པའི་དུས་སུ་རང་གི་ངང་ཉན་འགྱུར། དེ་སླད་ཡོན་ཏན་དག་ནི་ཡོངས་གོམས་མ་བགྱིས་སྤེལ་བར་དཀའ་བ་ལགས། ཞེས་སོ་ཟེར། འོ་དེ་རེད། གང་ཞིག་ཐོས་པར་གྱུར་ནའང་ད་ནི་གོང་ནས་གསུངས་ནོ་དེ་རེད། གང་ཞིག་ཐོས་པར་གྱུར་ནའང་འཇིག་རྟེན་འདི་ལ་གནོད་པ་སྐྱེ་འགྱུར་དང་། འཇིག་རྟེན་འདི་ལ་ཟེར་གོ་ཅི་ད་ཚོ་ད་ཐོས་མཁན་པོ་གི་སེམས་ཅན། སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན་ཟེར་གྱི་ཡོད་ནོ། བཅུད་ཀྱི་འཇིག་རྟེན་ལ་གོ་དགོས་ནི་རེད། འོ་ད་ཐོས་པ་པོ་གི་སེམས་ཅན་ཁོ་རང་ལ་ད་བ་གི་ཡིད་ལ་མྱ་ངན་སྐྱེ་བ། ཡིད་ལ་གདུང་བ་སྐྱེད་པ་ཟེར་གོ་ནོ་གི་མི་བདེ་བ་དེ་མོ་ཡོང་། འདི་ལ་གནོད་པ་སྐྱེ་འགྱུར་དང་ཟེར། འོ་གང་ཡང་ཁྱོད་ཉིད་ཀྱིས་ཀྱང་ཟེར། འོ་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་ཀྱིས་ར་ཡུན་རིང་བོ་གི་དུས་སུ་སྐུ་ཉམས་སུ་བཞེས་པར་མི་སྤྱོད་པས་ཟེར། སྐུ་ཉམས་སུ་ལེན་མ་ཐུབ་ནོ། ཉམས་སུ་ལེན་མ་ཐུབ་ནོ་གི་སྤྱོད་པ་དེ་དག་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་ཁྱོད་ལ་གོམས་པས་ཟེར། ཡང་དང་ཡང་དུ་གོམས་པ་གི་སྟེང་ནས་ད་སུ་གོ་ནི་རེད། གོམས་པ་དེ་ཡར་འཕེལ་གི་འཕེལ་གི་སོང་བ་ད་དེའི་དུས་སུ་ད་རང་གི་ངང་ཉན་འགྱུར་ཟེར། ངང་ངམ་ཤུགས་ཀྱིས་འཇུག་པར་འགྱུར་བ་དེ་མོ་ཡོང་བ་རེད། དེ་སླད་ཡོན་ཏན་དག་ནི་ཟེར། འོ་ད་ཡོན་ཏན་གང་དང་གང་ཡིན་ན་ད་ཡོངས་གོམས་མ་བགྱིས། ཡོངས་སུ་གོམས་པར་མ་བགྱིས་ན་སྤེལ་བར་དཀའ་བ་ལགས་ཟེར། ད་ཡོན་ཏན་དེ་གོང་ནས་གོང་དུ་སྤེལ་བར་དཀའ་བ་ལགས་ཟེར། གསུམ་པ་ནི་ཇི་ལྟར་ཏེ་དཔེར་ན། གསུམ་པ་གོང་གི་ས་བཅད་གསུམ་པ། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དང་མ་འདྲེས་པའི་དཔེ་བསྟན་པ་དེ་ཡིན། གསུམ་པ་ནི་ཇི་ལྟར་ཏེ་དཔེར་ན་རྒྱ་མཚོ་ཆེན་པོ་ནི་ཀླུ་གཙང་སྦྲ་ཅན་རྣམས་གནས་པའི་མཐུས་ཟེར། ཀླུ་གཙང་སྦྲ་ཅན་འདྲ་དེ་མོ་མང་ང་གནས་ཡོད་ནོ་གི་མཐུ་གིས་དེ་དང་། རོ་གང་ཡིན་རླབས་ཀྱིས་ཕྱི་རོལ་དུ་འཕེན་པས་ཟེར། རོ་ར་དེ་མོ་རྒྱ་མཚོ་ནང་ལྷུང་སོང་ན་ད། རླབས་ཀྱིས་ད་ཕྱི་རོལ་དུ་འཕངས་གཏོང་བ་ཟེར། ད་ཕྱི་རོལ་དུ་འཕེན་ནས་ནང་ད་ཆུ་སྲིན་འདྲ་དེ་མོ་ཟས་གཏོང་ནས་ནང་ད་ཤེས་ཀྱི་མ་རེད། རོ་གང་ཡིན་རླབས་ཀྱིས་ཕྱི་རོལ་དུ་འཕེན་པས་ཟེར། དེ་འཕངས་གཏོང་བ་ཟེར། རོ་དང་ལྷན་ཅིག་ཏུ་མི་འགྲོགས་པ་དང་ཟེར། རོ་དང་ལྷན་ཅིག་ཏུ་མི་འགྲོགས། བཀྲ་ཤིས་པའི་ཕུན་ཚོགས་དང་སྣ་ནག་མ་སྟེ་བཀྲ་མི་ཤིས་པ་གཉིས་ཟེར། འོ་བཀྲ་ཤིས་པའི་ཕུན་ཚོགས་ར་བོ། ད་སྣ་ནག་མ་བཀྲ་མི་ཤིས་པ་ཕུན་སུམ་མ་ཚོགས་པ། སྣ་ནག་མ་དེ་བཀྲ་མི་ཤིས་པ་གཉིས་ལྷན་ཅིག་ཏུ་མི་འགྲོགས་པ་དེ་ལྟར་ཟེར། ད་དེ་གཉིས་དེ་བཀྲ་ཤིས་ར་བཀྲ་ཤིས་མི་ཤིས་པ་གཉིས་ཀ་ལྷན་ཅིག་ཏུ་འགྲོགས་མི་སྲིད་གི། མི་འགྲོགས་པ་དེ་ལྟར་ཏེ་དེ་བཞིན་དུ། ཚུལ་ཁྲིམས་ཡོངས་སུ་དག་པའི་དབང་དུ་བྱས་པའི་བདག་ཉིད་ཆེན་པོ་ས་གཉིས་པ་བ་དེ་ཟེར། འོ་ད་བདག་ཉིད་ཆེན་པོ་ས་གཉིས་པ་བ་དེ་ཚུལ་ཁྲིམས་འཆལ་བ་དང་ལྷན་ཅིག་ཏུ་གནས་པར་མི་འདོད་དོ་ཟེར། ཚུལ་ཁྲིམས་འཆལ་བ་དང་ལྷན་ཅིག་ཏུ་གནས་པར་མི་འདོད་དོ་ཟེར། ད་ཚུལ་ཁྲིམས་འཆལ་བའི་གང་ཟག་གཞན་པ་ཟེར་ནོ་དེ་མོ་གོ་ཉན་ན། ཚུལ་ཁྲིམས་འཆལ་བའི་སྐྱོན། ཨོ་ཡ། ཨོ་ཡ། ད་ཚུལ་ཁྲིམས་འཆལ་བ། ཚུལ་ཁྲིམས་འཆལ་བ་དང་ད་ལྷན་ཅིག་ཏུ་གནས་པར་མི་འདོད། 400་པའི་འགྲེལ་བ་ལས། བཀྲ་ཤིས་མ་གང་དུ་ཞུགས་པའི་ཁྱིམ་དུ་སྣ་ནག་མ་ཡང་གདོན་མི་ཟ་བར་ཡོད་དོ་ཞེས་གསུངས་པ་དང་འདིར་བཤད་པ་གཉིས་མི་འགལ་ཏེ་ཟེར། ད་400་པའི་འགྲེལ་བ་ནས་ཡང་འདི་སྐད་གསུངས་ཡོད་གི་ཟེར། བཀྲ་ཤིས་མ་གང་དུ་ཞུགས་པའི་ཁྱིམ་དུ་སྣ་ནག་མ་ཡང་གདོན་མི་ཟ་བར་ཡོད་ཟེར་ནས། འདི་ན་བཤད་གོ་ནོ་འདི་གཉིས་མི་འགལ་ཏེ་ཟེར་དང་། འདིར་བཤད་པ་གཉིས་མི་འགལ་ཏེ། འདི་ན་བཀྲ་ཤིས་དེ་སྣ་ནག་མ་དང་ལྷན་ཅིག་ཏུ་མི་གནས་ནོ་དེ་བཤད་གོ་གི། 400་པའི་འགྲེལ་བ་ན་ཡོད་ནོ་མཉམ་པའི་ཡོད་ནོ་དེ་བཤད་གོ་གི། དེ་གཉིས་མི་འགལ་ཏེ། དེར་ནི་མིང་དེ་དང་ལྡན་པའི་གང་ཟག་གཉིས་ལ་དགོངས་ལ་ཟེར། 400་པའི་འགྲེལ་བ་ན་བཤད་གོ་ནོ། གཅིག་གི་མྱིང་ང་བཀྲ་ཤིས་ཟེར་ནས་གཅིག་གི་མྱིང་ང་སྣ་ནག་མ་ཟེར་ནས། འོ་དེ་མོ་གང་ཟག་གཉིས་དགོངས་ཟིག། མིང་དེ་དང་ལྡན་པའི་གང་ཟག་གཉིས་ལ་དགོངས་ལ། འདིར་ནི་སྣ་ནག་མ་ཞེས་པ་བཀྲ་མི་ཤིས་པའི་མིང་ཡིན་པའི་ཕྱིར་རོ་ཟེར། དེ་སྐབས་ཀྱི་སྣ་ནག་མ་ཟེར་ནོ་བཀྲ་མི་ཤིས་པ་ལ་གོ་དགོས། བཞི་བ་ནི། བཞི་བ། ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་དབྱེ་བ་བསྟན་པ། གང་ཟག་གང་གིས་སྤོང་བ་དང་། ཨོ་ཡ། གང་ཟག་གང་གིས་སྤོང་བ་དང་། སྤང་བྱ་གང་ཞིག་སྤོང་བ་དང་། སེམས་ཅན་གང་ལ་སྤོང་བར་བྱེད་པའི་ཟེར། ད་འདི་ཚུལ་ཁྲིམས་ཀྱི་འཁོར་གསུམ་འདི་ནས་བསྟན་ནོ། གང་ཟག་གང་གིས་སྤོང་བ་དང་དེ་ཟེར། ད་བདག་གིས་ཚུལ་ཁྲིམས་བསྲུང་ངོ་ཟེར་བ་འདི་ད་ཚོ་ད་གང་ཟག་གང་གིས་སྤོང་བ་དེ་བསྟན་དང་། སྤང་བྱ་གང་ཞིག་སྤོང་བ་དང་ཟེར་བ་འདི་ད་ཚོ་ཚུལ་ཁྲིམས་ཁོའི་ངོ་བོ་བསྟན་དང་ཟེར། འདི་ནི་ཚུལ་ཁྲིམས་སོ་ཟེར། འོ་ད་འདི་ནི་ཚུལ་ཁྲིམས་སོ། བདག་གིས་ཚུལ་ཁྲིམས་བསྲུང་ངོ་། འདིའི་དོན་དུ་ཚུལ་ཁྲིམས་བསྲུང་ངོ་ཟེར་ནས་ཚུལ་ཁྲིམས་ཀྱི་འཁོར་གསུམ་ངོས་འཛིན་འདི་ད་ཚོ་ད་གི་སྟོང་ཕྲག་100་པ་ར་དེ་ན་ཐུག་ཡུམ་འབུམ་པ་ར་དེ་ན་ཐུག་ངེས་སོང་། ངས་སུ་ར་བཏོན་མྱོང་བ། སྟོང་ཕྲག་ཡུམ་འབུམ་པ་སྐབས་ན་འདི་སྦྱིན་པའི་འཁོར་གསུམ་ན་མ་གི། ད་མ་ར་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཡོངས་སུ་རྫོགས་པ་ལ་ད་འཁོར་གསུམ་རེ་རེ་སྦྱར་ཡིན་ནས་ཐུག་འགྱོ་ནོ་སྐབས་དེ་ན་ཐུག་ཡོད། ད་ཚུལ་ཁྲིམས་གང་གིས་སྲུང་མཁན་པོ། གང་གི་དོན་དུ་སྲུང་མཁན། གང་གི་དོན་དུ་སྲུང་བ། དེ་ཚོ་གསུངས་ད་ཚུལ་ཁྲིམས་ཀྱི་འཁོར་གསུམ་ན་དེ་ཚོ་འཇོག། ད་འདི་ན་ཚིག་ཚ་གི་མོ། གང་ཟག་གང་གིས་སྤོང་བ་དང་། གང་ཟག་གང་གིས་སྤོང་བ་དེ་ནི་ཚུལ་ཁྲིམས་སྲུང་མཁན་པོ་དེ་བསྟན་ནོ། བདག་གིས་ཚུལ་ཁྲིམས་བསྲུང་ངོ་ཟེར་གོ་ནོ། སྤང་བྱ་གང་ཞིག་སྤོང་བ་དང་ཟེར་ན་འདི་ནི་ཚུལ་ཁྲིམས་སོ་ཟེར་གོ་ནོ། ཚུལ་ཁྲིམས་ཀྱི་ངོ་བོ་དེ་བསྟན་ཟེར། ད་སེམས་ཅན་གང་ལ་སྤོང་བར་བྱེད་པའི་ཟེར་གོ་ནོ། ད་འདིའི་དོན་དུ་ཚུལ་ཁྲིམས་བསྲུང་ངོ་ཟེར་ན། ད་སེམས་ཅན་འདི་ལ་གནོད་འཚེ་བྱེད་རྒྱུ། གནོད་འཚེ་བྱེད་པ་དེ་ཁོས་སྤོང་རྒྱུའི་ཆེད་དུ་ད་ཚུལ་ཁྲིམས་བསྲུང་ནི། སེམས་ཅན་གཞན་ལ་གནོད་པ་སྤོང་རྒྱུའི་ཆེད་དུ་ད་ཚུལ་ཁྲིམས་བསྲུང་ནི། སེམས་ཅན་གྱི་དོན་དུ་བསྲུང་ནི། སེམས་ཅན་གང་ལ་སྤོང་བར་བྱེད་པའི་ཟེར། འཁོར་གསུམ་དུ་བདེན་པར་དམིགས་པའི་ས་བོན་འགོག་མི་ནུས་པ་ཡོད་ན་ཟེར། འོ་ད་འཁོར་གསུམ་དུ་བདེན་པར་དམིགས་པའི་ས་བོན་འགོག་མི་ནུས་པ་ཡོད་ན་དེ་འདྲ་བའི་ཚུལ་ཁྲིམས། འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ་ཞེས་བཤད་ལ། འོ་ད་ཚུལ་ཁྲིམས་ཀྱི་འཁོར་གསུམ་བདེན་པར་བཟུང་བཏང་ན། ད་གང་ཟག་དེ་གི་ཚུལ་ཁྲིམས་ཀྱི་འཁོར་གསུམ་བདེན་པར་བཟུང་བཏང་ན། ད་དེའི་རྒྱུད་ཀྱི་ཚུལ་ཁྲིམས་དེ་ཡིན་ན། འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ་དེ་ཟེར་གི། ཞེས་བཤད་ལ། ཚུལ་ཁྲིམས་དེ་ཉིད་སྔར་བཤད་པའི་འཁོར་གསུམ་དུ་བདེན་པར་དམིགས་པའི་ཆགས་པས་སྟོང་པ་སྟེ་ཟེར། ད་འཁོར་གསུམ་དུ་བདེན་པར་དམིགས་པའི་ལྟ་བ་གིས་སྟོང་པ། བདེན་པར་དམིགས་པའི་འཛིན་པ་དེ་གིས་སྟོང་པ། ཆགས་པས་སྟོང་པ་སྟེ། ད་ཆགས་པ་ཟེར་ན་ད་དེ་ལྟར་འཛིན་དགོས་ནོ། ད་དེའི་འཛིན་པ་དེ་སྟོང་མི་ཐུབ་ནོ་དེ་མོ་གི་སྟེང་ནས་ད་ཆགས་པ་གི་མིང་གིས་བཏགས་ནོ་དེ་ཡིན་རྒྱུ་རེད། འཁོར་གསུམ་དུ་བདེན་པར་དམིགས་པའི་ཆགས་པས་སྟོང་པ་སྟེ་མི་དམིགས་པར་རྟོགས་པའི། འོ་ཡ། བདེན་པར་མི་དམིགས་པར་རྟོགས་པའི། དམིགས་པའི་ཆགས་པས་སྟོང་པ་སྟེ་མི་དམིགས་པར་རྟོགས་པའི། ཟག་མེད་ཀྱི་ཤེས་རབ་ཀྱིས་ཟིན་ན་ཟེར། འོ་ད་ཟག་མེད་ཀྱི་ཤེས་རབ། འོ་ཡ། ཚུལ་ཁྲིམས་ཀྱི་འཁོར་གསུམ་བདེན་མེད་དུ་རྟོགས་པའི་ཟག་མེད་ཀྱི་ཤེས་རབ། འོ་ཡ། དེ་གིས་ཟིན་ན་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ་ཡིན་པས་ཟེར། ད་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ་ཡིན་པས་ཚུལ་ཁྲིམས་ལ་གཉིས་ཀྱི་དབྱེ་བ་ཡོད་དོ་ཟེར། འོ་ཡ། འཇིག་རྟེན་ལས་འདས་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། འཇིག་རྟེན་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ལ་གཉིས་ཀྱི་དབྱེ་བ་ཡོད་དོ་དེ་རེད། དེ་འཕྲོ་ད་སའི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ། ལྔ་བ་ནི། ཇི་ལྟར་སྟོན་ཀའི་དུས་ཀྱི་ཟླ་འོད་དྲི་མ་དང་བྲལ་བས་སྐྱེ་བོའི་གདུང་བ་སེལ་བ་ཇི་བཞིན་དུ་ཟེར། འོ་དེ་རེད། སྐྱེ་བོའི་ཚ་གདུང་དེ་སེལ་ཐུབ་གོ་ནོ། ཇི་བཞིན་དུ་རྒྱལ་བའི་སྲས་ས་གཉིས་པ་བའི་ཟླ་བ་ལས་བྱུང་བའི། ད་ས་གཉིས་པ་བའི་ཟླ་བ་ལས་བྱུང་བའི་དེ་ཟེར། ས་གཉིས་པ་བ་ཟླ་བ་གི་གཟུགས་སུ་བཀོད་དང་། ཟླ་བ་ལས་བྱུང་བའི་འཆལ་ཁྲིམས་ཀྱི་དྲི་མ་དང་བྲལ་བའི་ཚུལ་ཁྲིམས་ཀྱི་འོད་དང་ལྡན་པས་ཟེར། ད་ཟླ་བའི་འོད་དེ་ཟླ་བ་ལས་བྱུང་ཟེར། ཚུལ་ཁྲིམས་ཀྱི་དྲི་མ་དང་བྲལ་བའི། འཆལ་ཁྲིམས་ཀྱི་དྲི་མ་དང་བྲལ་བའི་ཚུལ་ཁྲིམས་ཀྱི་འོད་དང་ལྡན་པས་ཟེར། ས་གཉིས་པ་བ་དྲི་མ་མེད་པ་ཞེས་པའི་མཚན་དོན་དང་ལྡན་པ་འདི་ཡང་ཟེར། ད་ས་གཉིས་པ་བ་དྲི་མ་མེད་པ་ཟེར་གོ་ནོ་དེ། འོ་ཡ། འཆལ་ཁྲིམས་ཀྱི་དྲི་མ་དང་བྲལ་བ་དེ་དང་ནི་ད་ས་གཉིས་པ་བ་དྲི་མ་མེད་པ། ཞེས་པའི་མཚན་དོན་དང་ལྡན་པ་འདི་ཡང་ཟེར། ད་མཚན་བཏགས་ནོ་དེ་དོན་དང་ལྡན་པ་དེ་རེད། མིང་དེ་མོ་ཟིག་བཏགས་པ་ཙམ་མ་རེད་མོ། དོན་དང་ལྡན་པ་རེད། མིང་དོན་མཐུན་པ་རེད། མཚན་དོན་དང་ལྡན་པ་འདི་ཡང་འཆལ་བའི་ཚུལ་ཁྲིམས་ཀྱིས་བསྐྱེད་པའི་འགྲོ་བའི་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན་ནོ་ཟེར། འོ་ད་འཆལ་བའི་ཚུལ་ཁྲིམས་ཀྱིས་བསྐྱེད་པའི་འགྲོ་བའི་ཡིད་ཀྱི་གདུང་བ། ཚུལ་ཁྲིམས་འཆལ་བ་གིས་བསྐྱེད་པའི་འགྲོ་བའི་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན་ནོ། འོ་ད་ཚུལ་ཁྲིམས་འཆལ་བ་གིས་བསྐྱེད་པའི་འགྲོ་བའི་ཡིད་ཀྱི་གདུང་བ་དེ་ལ་གདུང་བ་མང་ང་ཡོད་ཀྱི་རེད། འགྲོ་བའི་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན་ནོ། ས་གཉིས་པ་བ་འདི་ནི་འཁོར་བའི་ཁོངས་སུ་མི་གཏོགས་པའི་སྲིད་པ་འཁོར་བ་མིན་ཡང་ཟེར། ས་གཉིས་པ་བ་ཡིན་ན་སྲིད་པ་འཁོར་བ་མ་རེད་མོ། རྒྱལ་སྲས་ཟླ་བ་ལས་བྱུང་སྲིད་མིན་སྲིད་པ་ཡི། དཔལ་གྱུར་དྲི་མ་དང་བྲལ་དྲི་མ་མེད་འདི་ཡང་ཟེར། ད་སྲིད་པ། ད་སྲིད་པ་མིན་འདྲ་ར་སྲིད་པ་འཁོར་བ་མིན་འདྲ་ར་སྲིད་པའི་དཔལ་ཡིན། གཏོགས་པའི་སྲིད་པ་འཁོར་བ་མིན་ཡང་སྲིད་པ་ཡི་དཔལ་ཡིན་ཏེ་ཟེར། འོ་ཡ། སྲིད་ཞིའི་ཕུན་ཚོགས་དེ་ཟེར་ནོ་ད་སྲིད་པ་གི་ཕུན་ཚོགས་ཀྱང་ཡིན་ནོ། སྟེང་ནས་བཤད་མི་ཆོག་སྲིད་པ་ཡི་དཔལ་ཡིན་ཏེ་ཟེར། སྲིད་པ་མིན་འདྲ་ར་སྲིད་པ་གི་དཔལ་ཡིན་ཟེར། སྲིད་པའི་ཕུན་ཚོགས་ཡིན་ནོ། སྟེང་ནས་བཤད་མི་ཆོག་སྲིད་པ་ཡི་དཔལ་ཡིན་ཏེ། ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་བྱང་སེམས་དེའི་རྗེས་སུ་འགྲོ་བའི་ཕྱིར་དང་ཟེར། འོ་ད་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་ད་བྱང་སེམས་དེའི་རྗེས་སུ་འགྲོ་གི་ཟེར། བྱང་སེམས་དེ་ལས་བྱུང་གི་ཟེར། ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་བྱང་སེམས་དེའི་རྗེས་སུ་འགྲོ་བའི་ཕྱིར་དང་ཟེར། སེམས་ཅན་གྱི་དོན་དུ་སྨོན་ལམ་གྱི་དབང་གིས། འོ་ད་སེམས་ཅན་གྱི་དོན་དུ་སྨོན་ལམ་གྱི་དབང་གིས་གླིང་བཞི་ལ་དབང་བའི་འཁོར་སྒྱུར་གྱི་རྒྱུ་ཕུལ་དུ་བྱུང་བ་ཐོབ་པའི་ཕྱིར་རོ་ཟེར། འོ་ད་སེམས་ཅན་གྱི་དོན་དུ་སྨོན་ལམ་གྱི་དབང་གིས་ད་གླིང་བཞི་ལ་དབང་བསྒྱུར་ཐུབ་ནོ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་རྒྱུ་ཕུལ་དུ་བྱུང་བ། རྣམ་སྨིན་གྱི་སྐྱེ་བ་འཛིན་ཐུབ་ནོ་གི་དེ་མོ་གི་རྒྱུ་ཕུལ་དུ་བྱུང་བ་ད་ས་གཉིས་པ་བ་དེ་ལ་ཐོབ་ནོ་གི་རྒྱུ་མཚན་གྱིས་ད་སྲིད་པ་གི་དཔལ་རེད་ཟེར། སྲིད་པའི་ཕུན་ཚོགས་རེད། སྲིད་པ་འཁོར་བ་མིན། སྲིད་མིན། རྒྱལ་སྲས་ཟླ་བ་ལས་བྱུང་སྲིད་མིན་སྲིད་པ་ཡི་དཔལ་གྱུར་ཟེར། སྲིད་པ་མིན། སྲིད་པ་གི་དཔལ་དུ་གྱུར་པ་ཡིན། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དགོངས་པ་རབ་ཏུ་གསལ་བ་ལས་དོན་དམ་པའི་སེམས་བསྐྱེད་པ་གཉིས་པའི་བཤད་པའོ་ཟེར། 那个小猪佩奇嘛，小猪佩奇米同他的话，这个。